བདག་ཅག་གི་སྟོན་པ་ཨ་ནི་བཀའ་དྲིན་ཅན་ལ་གུས་ཕྱག་ཕུལ་བ་སྔོན་དུ་བཏང་ནས། ད་དེ་རིང་ང་ཚོ་གནས་མཆོག་སྟག་མོ་ལུས་སྦྱིན་འཕྲང་སྒོ་བཀྲ་ཤིས་གཡང་རྩེ་དགོན་གྱི་ད་འདུ་ཁང་ཆེན་པོ་རྟེན་དང་བརྟེན་པར་བཅས་པ་ཨ་ནི་དེ་ཉིད་ཀྱི་ནང་ལ་ད་གཙོ་བོ་དགེ་འདུན་འདུན་པ་རྒྱ་མཚོ། འོ་ད་དེ་འདྲའི་དབུ་བཞུགས་ཀྱི་ཐོག་ནས་དབྱར་གནས་ད་ཐོག་མཐའ་བར་གསུམ་དུ་ལེགས་པར་གྲུབ་པའི་ད་དེ་རིང་ཉི་མ་ཐ་མ་ངེས་སྦྱོར་གྱི་དུས་ལ་དེ་འདྲ་ཞིག་བབས་པ་ཡིན་དུས། ད་དེ་ལ་ཆོས་བཤད་ཀྱི་ཅིག་དེ་འདྲའི་གི་བྱེད་སྲོལ་དེ་འདྲའི་སྔས་མ་ནས་དེ་འདྲའི་ཡོད་བསྡད་པ་ཡིན་དུས། ད་དེ་རིང་འདུག་སེ་བྱས་ནས་ཞུས་ཡིན། ཨ་ནི་ད་གཙོ་བོ་དེ་རིང་གི་ཞུ་ཡས་དེ་ག་རེ་ཡིན་ཟེར་ལབ་ན། ད་བརྗོད་གཞི་ད་དམིགས་བསལ་གྱི་དེ་འདྲའི་ཟབ་པ་དང་རྒྱ་ཆེ་བ་དེ་འདྲའི་ནི་གང་ཡང་མི་འདུག་ཞུ་ཡས་ཐུབ་ཀྱི་མི་འདུག་ཨ་ནི་ཞུ་ཡས་ཀྱི་སྤོབས་པ་ཡང་མི་འདུག་འགྲོ་བ་ནུས་པ་ཡང་གང་ཡང་མི་འདུག་ཡིན་ནའི་ད་ཡང་ཅིག་གཏོང་མིན་གྱི་ཚུལ་དུ་དེ་ཅིག་བཤད་དགོས་དུས་ཡང་དེ་འདྲའི་ཅིག་ཆགས་ཀྱི་འདུག་འདི་འདྲ་ཡིན་དུས་ད་གཙོ་བོ་ཞུ་ཡས་དེ་ག་རེ་ཡིན་ཟེར་ལབ་ན། ད་ང་རང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདིའི་ནང་ལ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཡས་ཀྱི་ད་དམིགས་ཡུལ་གཙོ་བོ་འདི་རེད། ད་རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་གནས་པར་བྱེད་པ་ལ་གཙོ་བོ་ག་རེ་བྱེད་དགོས་ཀྱི་འདུག་ཞུ་བ་ཡིན་ན། ཨ་ནི་དགེ་འདུན་གྱི་སྡེ་ཅིག་དགོས་ཀྱི་འདུག་དགེ་འདུན་གྱི་སྡེ་དེ་ཡག་པོ་ཅིག་ཚུགས་མ་ཐུབ་པ་ཡིན་ན། རྒྱལ་བའི་བསྟན་པ་རིན་པོ་ཆེ་དེ་ཨ་ནི་དར་ཞིང་རྒྱས་ཡ་ལ་ཆ་རྐྱེན་འདྲ་པོ་ཅིག་མ་སོང་ན་ཅིག་ཚང་ཡས་ཅིག་ཁག་པོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དགེ་འདུན་གྱི་སྡེ་རྒྱས་ཡ་དེ་དཔེ་གལ་ཆེན་པོ་རེད། ད་དགེ་འདུན་གྱི་སྡེ་རྒྱས་ཡ་ལ་གཙོ་བོ་ག་རེ་ཆགས་དགོས་ཀྱི་འདུག་ཟེར་ལབ་ན། དགེ་འདུན་གྱི་སྡེ་ཟེར་དུས་ག་རེ་ལ་བརྟེན་དགོས་འདུག་ཟེར་ལབ་ན། ང་རང་ཚོ་རབ་ཏུ་བྱུང་བ་ཨ་ནི་གཅིག་དགོས་ཀྱི་འདུག་རབ་བྱུང་གི་སྡེ་ཡག་པོ་ཅིག་ཚུགས་ཐུབ་དགོས་ཀྱི་འདུག་རབ་བྱུང་གི་སྡེ་ཅིག་ཡག་པོ་ཅིག་ཚུགས་མ་ཐུབ་པ་ཡིན་ན། དགེ་འདུན་གྱི་བསྟན་པ་དགེ་འདུན་གྱི་སྡེ་དེ་རྒྱས་ཐུབ་ཡས་ཅིག་མེད་པ་ཡིན་དུས། ཨ་ནི་རབ་ཏུ་བྱུང་བའི་སྡེ་གི་སྐོར་ལ་ཅིག་ཞུ་ན་འདི་འདྲའི་དྲན་སོང་ར། ཨ་ནི་འདི་འདྲ་ཡིན་འདུག་ད་རབ་ཏུ་བྱུང་བའི་གི་ད་ཕན་ཡོན་དང་ཨ་ནི་དགོས་པ་ག་རེ་ཡིན་མིན་སྐོར་ལ་དེ་འདྲའི་ཅིག་ཞུ་ན་དྲན་སོང་། ད་དེ་ཕྱོགས་གཅིག་ནས་ང་རང་ཚོ་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་ད་ང་རང་ཚོ་ཆ་ཚང་རབ་ཏུ་བྱུང་བ་ཅིག་ཡིན་ཙང་། ཨ་ནི་དགོན་པ་ཟེར་ལབ་དུས་རབ་བྱུང་གི་སྡེ་ཅིག་ཡིན་དུས། ཨ་ནི་རབ་བྱུང་གི་སྡེ་ལ་རབ་ཏུ་བྱུང་བ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་རབ་ཏུ་བྱུང་བ་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད། དགོས་པ་ག་འདྲ་རེད། དེ་གི་ཕན་ཡོན་ག་རེ་རེད། དེ་གི་མཚན་ཉིད་ག་རེ་རེད། འདི་ཡང་ང་རང་ཚོ་སྐབས་དོན་དང་འབྲེལ་བ་ཅིག་ཆགས་བསྡད་དུས་ག་ལ། ད་སྤྱིར་བཏང་ཚང་མས་ཀྱི་ད་མཁྱེན་གྱི་མཁྱེན་ད་མཁྱེན་གྱི་ཡོད་རེད། ད་མང་ཆེ་བ་གིས་ད་མཁྱེན་གྱི་ཡོད་རེད། ཡིན་ནའང་ད་ཁ་ཤས་ཀྱིས་ཡང་དེ་འདྲའི་མཁྱེན་ན་ཡང་དེ་འདྲའི་ཐུགས་རྗེ་ཤོར་སོང་བ་ལ་སོགས་པ་དང་། ཡང་དྲན་པས་ཀྱི་དེ་འདྲའི་སླེབས་མ་ཐུབ་པ་དང་དེ་འདྲའི་ཡང་ཆགས་སྲིད་ཀྱི་ཡོད་དུས་ག་ལ། ད་དེ་ཡི་ཚུལ་དུ་ལ་དྲན་གསོ་གི་ཆེད་དུ་ལ་ཅིག་ཞུ་བཞག་ཡས་དང་གཅིག་རེད། གཉིས་པ་དེ་ལ་ཡང་ང་རང་ཚོ་རབ་ཏུ་བྱུང་བ་དེང་སང་ད་འཛམ་བུ་གླིང་འདིའི་སྒང་འདི་ལ་ཨ་ནི་ང་རང་ཚོ་དགོན་པ་དེ་མང་པོ་ཡོད་རེད་དེ། ཡིན་ན་ཡང་རབ་བྱུང་གི་སྡེ་དེ་ཙམ་གྱི་ད་སྔས་མ་ནང་བཞིན་གྱི་ད་མ་ཡིན་པ་ཅིག་རབ་བྱུང་གི་སྡེ་དེ་ཉུང་རུ་ཉུང་རུ་དེ་འདྲའི་ཆགས་འགྲོ་ཡ་གི་ད་མི་ཚང་མས་ཀྱི་ད་མཁྱེན་གསལ་དང་མཐོང་གང་ཟག་དེ་འདྲའི་མཐོང་ཐོས་ཀྱི་ཡུལ་དུ་ཆགས་བསྡད་འདུག་དེ་འདྲའི་ཡིན་པ་ཡིན་ཙང་འདིའི་ཐོག་ལ་ད་ང་རང་ཚོ་གི་ཅིག་བསམ་བློ་ཅིག་ཡར་བཏང་ནས། ཨོ་ང་རང་ཚོ་རབ་བྱུང་གི་སྡེ་ཟེར་ན་ག་འདྲ་ཞིག་རེད་འདུག་ཨ་ནི་སྔས་མ་རབ་ཏུ་བྱུང་ཚར་རྒྱུ་གི་དགེ་འདུན་པ་དེ་ཚོ་ཡིན་ན་ཡང་། ཨོ་རབ་བྱུང་ཟེར་དེ་ག་འདྲ་ཞིག་གོ་གི་འདུག་ཨ་ནི་འདི་ལ་ཕན་ཡོན་ག་རེ་འདུག་འདི་ལ་དགོས་པ་ག་རེ་འདུག་དེ་ཅིག་ཤེས་པ་ཡིན་ན། མཁྱེན་པ་ཡིན་ན། ཡང་ཅིག་ཨོ་ཧོ་ད་ང་རང་འདི་འདྲ་བྱས་བཞག་རྒྱུ་འདི་ལ་ནོར་མི་འདུག་ཨ། ད་རུང་ང་རང་ཚོ་འདི་བྱེད་དགོས་ཀྱི་འདུག་ཨ། ད་རུང་འདིའི་ཐོག་ལ་སྐུལ་མ་ཅིག་གནང་དགོས་ཀྱི་འདུག་ཨ། ཞུ་བྱེད་དགོས་ཀྱི་འདུག་ཨ་ཟེར་ནས་ད་ཅིག་སྤྲོ་བ་དང་དགའ་བ་དང་འདི་འདྲའི་སྐྱེ་ཡ་གི་ཆ་རྐྱེན་ཅིག་ཆགས་ཀྱི་རེད་བསམ་ནས། འདི་བྱས་ནས་ངས་ཀྱི་ད་ད་ལན་གཙོ་བོ་དེ་རབ་ཏུ་བྱུང་བའི་གི་ད་དགོས་པ་དང་ཨ་ནི་ཕན་ཡོན་ཟེར་ད་དེ་འདྲའི་སྐོར་ལ་ཞུ་ན་བསམ་སོང་། ད་འདི་ལ་ངས་སྡེ་ཚན་གསུམ་འདྲ་པོ་ཅིག་གི་ཐོག་ནས་ཞུ་ཡས་ཀྱི་དེ་འདྲའི་གི་འབད་རྩོལ་ཞུ་གི་ཡིན། དང་པོ་དེ་ལ་རབ་ཏུ་བྱུང་བའི་གི་མཚན་ཉིད། གཉིས་པ་དེ་ལ་རབ་ཏུ་བྱུང་བའི་དགོས་པ། གསུམ་པ་དེ་ལ་རབ་ཏུ་བྱུང་བའི་ཕན་ཡོན་ཟེར། ད་འདི་གསུམ་གྱི་ཐོག་ནས་དེ་ནི་དེ་རིང་ངས་ཀྱི་དེ་ཞུ་ཡས་གཙོ་བོ་དེ་དེ་ཡིན། ད་དེ་ཡིན་དུས་ལ་དང་པོ་རབ་ཏུ་བྱུང་བའི་མཚན་ཉིད་འམ་ཡང་ན་ད་རབ་ཏུ་བྱུང་བ་ཟེར་ན་ག་འདྲ་ཅིག་ལབ་དགོས་རེད། རེད་བ། ད་རབ་ཏུ་བྱུང་བ་ཟེར་ཡ་དེ་སྤྱིར་བཏང་ཆོས་ཚིག་ཅིག་རེད། ཆོས་སྐད་ལབ་ཀྱི་འདུག་ ང་ཚོ་གིས་ཞུས་ན་ཆོས་སྐད་ལབ་མཁན་ཆོས་ཚིག་རེད། ད་དེ་དེང་དུས་ཀྱི་ཕལ་སྐད་ཀྱི་ཐོག་ནས་བཤད་པ་ཡིན་ན་ང་ཚོ་གྲྭ་བ་བླ་མ་ཟེར་ཡ་དེ་རེད། གྲྭ་བ་ཨ་ནེ་ཟེར་ན་མི་འདུག་ད་གྲྭ་བ་ལབ་ན་དེ་དགེ་འདུན་པ་ལབ་ན་ད་དེ་ལ་ཚིག་མང་པོ་འདུག་ཨ། དཔེར་ན་རབ་བྱུང་ཟེར་ཡ་དང་། དགེ་འདུན་གྱི་སྡེ་ཟེར་ཡ་འདྲ་བོ་དང་། ཨ་ནི་གྲྭ་པ་དང་ཨ་ནེ་ཟེར་ཡ་དང་། དགེ་འདུན་དང་ཨ་ནི་བཙུན་མ་ཟེར་ཡ་དང་། ད་འདི་མིང་འདྲ་མི་འདྲ་མང་པོ་བཏགས་ཡ་ཅིག་འདུག་རོ། ཡིན་ན་ད་ང་ཚོ་གཙོ་བོ་མིང་གི་ཐོག་ལ་འགྲོ་གི་མེད་པ་བྱས། གཙོ་བོ་དེ་ཆོས་ཚིག་གི་ཐོག་ཆོས་ཁོ་རང་གི་ནང་པ་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ཀྱི་གཞུང་ལུགས་ནང་ལ་མིང་འདི་ག་རེ་ཡོད་རེད་ཟེར་ལབ་ན་རབ་བྱུང་ཟེར་ཡོད་རེད། རེད་བ། རབ་བྱུང་ལབ་ན་ད་ཕ་སྐད་བཤད་པ་ཡིན་ན་གྲྭ་པ་ཟེར་ཡ་དེ་རེད། རེད་བ། ད་གྲྭ་པ་ལབ་ན་ག་རེ་ཟེར་ན་སྡོམ་པ་ལྡན་མཁན་ཅིག་ལ་ལབ་ཀྱི་འདུག་རེད་བ། དེ་ནང་བཞིན་ད་སྔར་རྒྱ་གར་ཡིན་ན་རེད། བོད་ལ་ཡིན་ན་ག་རེ་གྲགས་ཡོད་རེད་ཟེར་ན་སྡེ་རྣམ་པ་གཉིས་ཟེར་ལབ་རེད། གོས་དཀར་ལྕང་ལོ་གི་སྡེ་དང་རབ་བྱུང་ངུར་སྨྲིག་གི་སྡེ་ཟེར། སྡེ་རྣམ་པ་གཉིས་ཟེར། ད་དེ་ཡོངས་གྲགས་ལ་དཔེ་ཆ་ནང་ལ་ང་ཚོ་གསལ་བསྡད་ཡོད་རེད་བ། ད་དེའི་ནང་ནས་ང་རང་ཚོ་དེ་ག་རེ་རེད་ཟེར་ལབ་ན། ཨ་རེ་གོས་དཀར་ལྕང་ལོ་གི་སྡེ་མ་ཡིན་པ་བྱས། ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ། ད་རབ་བྱུང་ངུར་སྨྲིག་གི་སྡེ་ཟེར་ལབ་འདུག་བ། ད་དེ་རབ་བྱུང་ཟེར་ཚིག་དེ་མང་པོ་ཅིག་ད་ལྟ་ང་རང་ཚོ་བཀའ་འགྱུར་ཡིན་ན་རེད། བསྟན་འགྱུར་ཡིན་ན་རེད། གང་ལྟར་དེ་དཔེ་ཆ་དེ་ནང་ལ་མང་པོ་ལྟ་ཡོང་དུས་རབ་བྱུང་རབ་བྱུང་རྐྱང་རྐྱང་མ་གཏོགས། ཨ་ནི་ཡང་དེ་འདྲའི་གྲྭ་པ་དང་མཁན་ཆེན་དེ་ཚོ་སླེབས་ཡོད་མ་རེད། གྲྭ་པ་ཨ་ནེ་ཟེར་དེ་ཕྱིས་སུ་ད་ང་ཚོ་ཕལ་སྐད་ཀྱི་ལབ་དགོས་ར། ད་ཡུལ་སྐད་ཀྱི་ཆ་ནས་ཆགས་བསྡད་ཡོད་རེད་དོ། དོན་དག་དེ་ད་གྲྭ་པ་ཨ་ནེ། གྲྭ་པ་ཨ་ནེ་ལབ་ཀྱི་ཡོད་ག་རེ་ལབ་ཀྱི་ཡོད་ཟེར་ལབ། ད་ལྟ་ང་ཚོ་གྲྭ་ཆས་གོན་དུ་ཡོད་ཅིག་ལ་མི་སྐྱ་མ་ཡིན་མཁན། དེང་དུས་དེ་སྐད་སོང་ན་མ་སོང་ན་མི་སྐྱ་དང་གྲྭ་པ་ཟེར་ལབ་ཀྱི་འདུག་ད་མི་སྐྱ་དང་ཨ་ནི་གྲྭ་པ། ཨ་ནི་རབ་བྱུང་དང་ཨ་ནི་སྐྱ་བོ་ཟེར་ལབ་ཀྱི་འདུག་འདི་སྐད་ཆ་དེ་རེད། ད་དེ་རབ་བྱུང་ཟེར་དེ་དཔེ་ཆ་དེ་ནང་ལ་གང་ཅི་རབ་བྱུང་ཅན་སླེབས་ཀྱི་འདུག་ཟེར་ལབ་འདུག་ག་ལ། འདུག་ལྟ་ཡོང་འདུག་ག་ལ་ལ་ཡིན། ད་ང་རང་གི་ཅིག་ད་ག་ལ་འོ་ད་ཅི་ཡ་མ། གང་ཅི་ནས་ང་ཚོ་གྲྭ་པ་ལ་རབ་བྱུང་ལབ་འདུག་དཔེ་ཆ་ནང་ལ་མང་པོ་ཅིག་སླེབས་ཀྱི་འདུག་རབ་བྱུང་རབ་བྱུང་རབ་བྱུང་རྐྱང་རྐྱང་སླེབས་ཀྱི་འདུག་གྲྭ་པ་ཨ་ནེ་ལ་རབ་བྱུང་གང་ཅི་ལབ་རེད། དེ་རབ་བྱུང་ཟེར་དེ་ངོ་མ་བྱས་ན་ཚིག་ཁོ་རང་ལ་ཞེ་དྲག་དོན་སྒྱུར་གྱི་ཆ་ནས་བྱས་པ་ཡིན་ན་སྐད་ཆ་ཞེ་དྲག་ཡོད་ས་མ་རེད། ར་ཡིན་ནའི་ཚིག་དེ་གི་སྒྲ་དེ་ཐད་ཀར་སླེབས་ཡོང་འདུག་ག་ལ། རབ་བྱུང་ཟེར་ནས་སླེབས་ཡོང་གི་ཡོད་རེད། དེ་རབ་བྱུང་དེ་ག་རེ་རེད་འདུག་ལབ་འདུག་ག་ལ། ད་དེ་ང་རང་ཚོ་གི་བོད་པ་གི་ཨ་རེ་གཞུང་བཀའ་དང་བསྟན་བཅོས་གཞུང་ལུགས་དུ་ད་ཆུ་བོ་གང་ལ་གཏུགས་ས་དེ་ག་བ་རེད་ཟེར་ན་ལེགས་སྦྱར་རེད་བ། རྒྱ་གར་གྱི་ལེགས་སྦྱར་གྱི་སྐད་ལ་ཡིན་དུས་ག་ལ་ཆུ་བོ་གང་ལ་གཏུགས་ས་དེ་ལེགས་སྦྱར་ཡིན་དུས། ལེགས་སྦྱར་གྱི་ཚིག་འདི་ནང་ལ་ཨ་ནི་རབ་ཏུ་བྱུང་བ་ཟེར་ཡ་ཡང་ན་རབ་བྱུང་ཟེར་ཡ་གི་ཚིག་ཅིག་ཐ་སྙད་ཅིག་འདུག་བ། དེ་ལ་དེ་ནི་པྲ་ཝར་ཟེར་ཡ་གི་ཚིག་ཅིག་འདུག་ཕལ་ཆེར་འདི་ད་འདུག་ཟེར་ན་ད་ང་རང་གིས་ཚོད་དཔག་བྱས་ནས་ལབ་ཀྱི་ཡོད་ད་བཤད་ཀྱི་ཡོད་ད། ཕལ་ཆེར་དེ་འདྲ་ཡིན་ས་རེད་བསམ་སོང་། ང་རང་གོ་བའི་སྟེང་ནས་དེ་འདྲ་ཡིན། གང་ཟེར་ང་ཚོ་གཞུང་ལུགས་མང་པོ་དེ་ནང་རབ་བྱུང་རབ་བྱུང་ཚིག་སླེབས་ཡ་དེ་རབ་བྱུང་ཟེར་དེ་ག་འདྲ་ཞིག་སླེབས་བཞག་ཟེར་ལབ་འདུག་ག་ལ། བརྟག་དཔྱད་བཏང་ཡོང་འདུག་ག་ལ། འདི་ལེགས་སྦྱར་གྱི་ཚིག་ནས་མར་སྒྲ་སྒྱུར་དང་དོན་སྒྱུར་བྱས་བཞག་ཡོད་ཅིག་ད་སྒྲ་སྒྱུར་ཟེར་ལབ་འདུག་ཕལ་ཆེར་སྒྲ་སྒྱུར་ཡིན་ས་རེད། དོན་སྒྱུར་རེད་མི་འདུག་ད་ང་ཚོ་ལེགས་སྦྱར་ནས་བོད་སྐད་ཐོག་ལ་བསྒྱུར་དུས་ག་ལ་སྒྱུར་ལ་གཉིས་ཡོད་པ་རེད། སྒྲ་སྒྱུར་དང་དོན་སྒྱུར་ཟེར་ལབ་ཀྱི་རེད། ད་ད་ལྟ་རབ་བྱུང་འདི་ལ་པྲ་ཝར་ཟེར་ཡ་གི་ལེགས་སྦྱར་གྱི་ཚིག་འདི་སྒྲ་སྒྱུར་དང་དོན་སྒྱུར་གཉིས་ཀྱི་ནང་ན་ག་རེ་རེད་འདུག་ཞུ་བ་ཡིན་ན་ཕལ་ཆེར་སྒྲ་སྒྱུར་རེད་ཤག་གང་ཡིན་ཟེར་ན་པྲ་ཝར་ཟེར་ཚེ་པྲ་ཟེར་ཡ་དེ་རབ་རེད། རེད་བ། རབ་འདི་ག་དུས་ཡིན་ན་ཡང་ལེགས་སྦྱར་གྱི་པྲ་ཟེར་ལབ་ཚར་དུས་གཞུག་གུ་ལ་རབ་ཡིན་ག་ལ། བརྒྱ་ཆ་100་ཐམ་པ་གི་ནང་ནས་ཕལ་ཆེར་99་དང་ཚེག་9། རེད་བ། རབ་རང་རེད། ད་དེ་པྲ་ཟེར་ནས་གང་ལྟར་ལེགས་སྦྱར་གྱི་ཁྱོད་རང་ག་བ་ལ་ཡོད་ན་པྲ་ཟེར་ལབ་ཚར་བའི་གཞུག་གུ་ལ་བོད་སྐད་ལ་སྒྲ་སྒྱུར་ལ་དེ་རབ་རང་སླེབས་ཀྱི་ཡོད་རེད། དེ་བརྒྱ་ཆ་99་དང་ཚེག་9་རང་རེད་ད། ད་པྲ་བྱས། ཨ་ནི་ཝར་ཟེར་ཡ་དེ་ད་བྱུང་བ་ཟེར་ཡ་དེ་རེད་ཤག་རེད་བ། དེ་འདྲ་ཡིན་ཙང་ང་ཚོ་རབ་བྱུང་ཟེར་ཡ་དེ་པྲ་ཝར་ཟེར་ཡ་གི་ཚིག་དེ་ནི་ཕལ་ཆེར་བརྒྱ་ཆ་99་རང་ཕལ་ཆེར་ཡིན་ས་རེད་ཟེར་ང་རང་གི་ད་ཚོད་དཔག་ཡིན་ད། ཡིན་ནའི་ད་ཡིན་མིན་ཁྱེད་རྣམ་པ་ཚོས་ཞིབ་འཇུག་བྱེད་རོགས་བྱེད་རེད་བ། དེ་ང་རང་གི་གོ་བ་ཡི་ཐོག་ནས་ཡིན་ན་འདི་ཡིན་རེད་བ། ནོར་མེད་བསམ་སོང་། རེད་བ། ག་ཟེར་ན་པྲ་ཝར་ལབ་ཡ་ཚིག་དེ་ཐད་ཀར་བོད་སྐད་ཐོག་ལ་སྒྲ་སྒྱུར་བྱས་ཡོང་དུས་ལ་ཡིན་ད། ངས་དོན་དག་བཤད་མེད། སྒྲ་སྒྱུར་བྱས་ཡོང་དུས་ལ་པྲ་དེ་རབ་ལ་བསྒྱུར་གྱི་རེད། རེད་བ། ཨ་ནི་ཝར་ཟེར་ཡ་དེ་བྱུང་བ་ལ་བསྒྱུར་དགོས་པ་རེད། ཡིན་ནའི་ད་དོན་དག་དོན་སྒྱུར་བསམ་བློ་བཏང་བ་ཡིན་ན་ག་རེ་རེད་ཟེར་ལབ་འདུག་ལ། རབ་ཏུ་བྱུང་བ་ཟེར་ལབ་སོང་། རེད་བ། སྒྲ་ཐད་ཀར་ཁོ་རང་ལ་དོན་དག་གང་ཡང་མི་འདུག་རབ་ཏུ་བྱུང་བ་ག་རེ་རབ་ཏུ་བྱུང་སོང་ལབ་འདུག་ག་ལ། རབ་ཟེར་དེ་པྲ་རེད། ལེགས་སྦྱར་གྱི་ཚིག་ལ་རབ་ལབ་ན་པྲ་གང་ཞིག་ལབ་རེད་ཟེར་ན། པྲ་ཟེར་དེ་དང་པོ་དང་ཐོག་མ་དང་མཆོག་དང་དེ་འདྲས་ཅིག་ལ་མ་གཏོགས་དམིགས་བསལ་དོན་དག་གང་ཡོད་མ་རེད། དེ་ལ་ཡག་སྡུག་གི་སྐད་ཆ་མི་འདུག་རེད་བ། ཡིན་ནའི་སྒྲ་དེ་ཐད་ཀར་བརྗོད་ཡོང་དུས་དེ་འདྲས་རེད་ཤག་ད་དོན་སྒྱུར་བྱས་ནས་བཤད་པ་ཡིན་ན་ཨ་ནི་རབ་ཏུ་བྱུང་བ་ཟེར་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ལབ་དུས་ལ་མཚན་ཉིད་ལ་སླེབས་ཡོང་རེད་ད་ཡང་། ད་ངེད་ཀྱི་བརྗོད་གཞི་ཡིན་ན་དང་པོ་དེ་མཚན་ཉིད་སླེབས་སོང་། ང་ཚོ་རབ་བྱུང་ཟེར་ཡ་དང་གྲྭ་པ་ཟེར་ཡ་དེ་མཚན་ཉིད་ག་འདྲས་ཅིག་དགོས་རེད། ག་འདྲས་ཅིག་ལ་རབ་བྱུང་ལབ་ཀྱི་རེད། ག་འདྲས་ཅིག་ལ་གྲྭ་པ་ལབ་ཀྱི་རེད། རེད་བ། ལབ་པ་ཞུ་བ་ཡིན་ན། ཨ་ནི་རབ་བྱུང་ཟེར་ཡ་དེ་ད་ཕལ་ཆེར་རབ་བྱུང་གི་ངེད་ཀྱི་ང་རང་གི་རེད་ད། གོ་བ་གི་ཐོག་ནས་བཤད་པ་ཡིན་ན། རབ་བྱུང་ཟེར་ཡ་དང་གྲྭ་པ་ཟེར་ཡ་དེ་མཚན་ཉིད་ག་འདྲས་ཅིག་དགོས་ཀྱི་འདུག་ ག་འདྲས་ཅིག་ལ་གྲྭ་པ་ལབ་ཀྱི་འདུག་ག་འདྲས་ཅིག་ལ་རབ་བྱུང་ལབ་ཀྱི་འདུག་འདུག་ཟེར་ནས་ང་རང་གི་དཔེ་ཆ་དེ་ཚོ་མར་མཇལ་ཡོང་དུས་ག་ལ། ང་རང་གི་དཔེ་ཆ་ནང་ནས་ཡག་ཤོས་ཀྱི་གོ་བ་དེ་ང་རང་གི་ངོ་ལ་ལབ་ཀྱི་ཡོད་ད། གོ་བ་དེ་ག་བ་ལས་ཐོབ་སོང་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ཚང་མས་སྦྱང་བཞིན་པ་རེད། མང་ཆེ་བ་ཕལ་ཆེར་བཤད་གྲྭ་བ་དེ་ཚོ་གིས་མཁྱེན་གྱི་རེད། ད་ལྟ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་བཞག་པའི་དགེ་ཚུལ་ཀ་རི་ཀ་ཨ་ནི་50པ། འདི་ནང་ལ་ཡོད་རེད་ད། རབ་བྱུང་ཟེར་ཡ་དེ་དང་ང་ཚོ་གྲྭ་པ་ཟེར་ཡ་དེ་མཚན་ཉིད་ག་འདྲ་ཡིན་པ་དེ་དགེ་ཚུལ་ཀ་རི་ཀ་ནང་ལ་ཤོ་ལོ་ཀ་གཅིག་ཡོད་རེད། འདི་ནང་ལ་དེ་ནི་རབ་བྱུང་ཟེར་ཡ་དེ་གྲྭ་པ་ཟེར་མཁན་དེ་མཚན་ཉིད་ག་འདྲ་ཡིན་པ་ཅིག་གསལ་པོ་ཅིག་ཞུས་ཡོད་རེད། དེ་ག་རེ་རེད་ཟེར་ན་ཚིག་དེ་ཕལ་ཆེར་ཚང་མས་མཁྱེན་གྱི་རེད། དེ་གི་དང་པོ་མགོ་ལ་རང་ཡོད་རེད། དགེ་ཚུལ་ཀ་རི་ཀའི་མགོ་ལ་ཁོ་རང་ག་རེ་ཡོད་རེད་ཟེར་ན། ཤཱཀྱ་སེང་གེའི་བསྟན་པ་ལ། དད་པས་རབ་ཏུ་བྱུང་ནས་ནི། བརྟུལ་ཞུགས་བརྟན་པོས་རབ་བསྒྲིམས་ཏེ། རང་གི་ལུས་བཞིན་བསླབ་པ་བསྲུང་ཟེར་ཡ་གི་ཤོ་ལོ་ཀ་འདི་རེད་ད། དེ་ང་རང་གི་གོ་བ་གི་སྟེང་ནས་ལབ་ཀྱི་ཡོད་ད། ངས་རབ་བྱུང་གི་ནམ་རྒྱུན་ཁྱོད་རང་ཚོ་གྲྭ་པ་བླ་མའི་གི་འགྲེལ་བཤད་ག་འདྲས་རྒྱབ་ཀྱི་ཡོད། རབ་བྱུང་གི་འགྲེལ་བཤད་ག་འདྲས་རྒྱབ་ཀྱི་ཡོད། གྲྭ་པ་ཟེར་ན་ག་འདྲས་མཚན་ཉིད་ག་འདྲས་ཞིག་དགོས་རེད། རབ་བྱུང་ཟེར་ན་མཚན་ཉིད་ག་འདྲས་ཞིག་དགོས་རེད་ལབ་ན། ངས་འདི་ད་ལྟ་དགེ་ཚུལ་ཀ་རི་ཀ་གི་ཚིག་འདི་དྲངས་ནས་འདིའི་ཐོག་ནས་འགྲེལ་བཤད་རྒྱབ་བཞག་པ་ཡིན་ན་ཕལ་ཆེར་ང་ཚོ་རབ་བྱུང་དང་གྲྭ་པ་གི་མཚན་ཉིད་འདི་ལ་ཚང་བསྡད་ཀྱི་འདུག་བསམ་ན་ང་རང་གི་གོ་བ་ཡིན། བསམ་ཚུལ་ཡིན། དྲན་ཚུལ་ཡིན། དེ་འདྲས་ང་རང་གིས་མཐོང་སོང་རེད་བ། ད་དེའི་ཐོག་ནས་ག་འདྲས་རེད་འདུག་ཟེར་དྲིས། དེའི་ཚིག་འདི་ལ་ང་འགྲེལ་བཤད་ཅིག་ང་རང་གི་ངོས་ནས་གོ་བ་ཡི་སྒོ་ནས་ཞུས་པ་ཡིན་ན་ལ། ད་ལྟ་ངས་དཔེ་ཆ་ལ་ཕར་འགྲོ་གི་མེད་ད་རེད་བ། ཡང་དཔེ་ཆ་དང་དེ་འདྲའི་ཀ་རི་ཀ་གི་འབྲེལ་བ་དང་མང་པོ་ཡོད་རེད་ད། ཡིན་ནའི་འདི་ཚོའི་ཐོག་ལ་ངས་འགྲོ་གི་མེད། ང་རང་གི་གོ་བ་གི་ཐོག་ནས་ལབ་ཡ་དེ་ཡིན་ད་རེད་བ། ད་ག་རེ་ལབ་ཡོད་ཟེར་ན། ཤཱཀྱ་སེང་གེའི་བསྟན་པ་ལ། དད་པས་རབ་ཏུ་བྱུང་ནས་ནི། བརྟུལ་ཞུགས་བརྟན་པོས་རབ་བསྒྲིམས་ཏེ། རང་གི་ལུས་བཞིན་བསླབ་པ་བསྲུང་ཟེར་ལབ་དུས་འདི་ལ་ང་ཚོ་གྲྭ་པ་དང་དགེ་འདུན་དང་རབ་བྱུང་གི་མཚན་ཉིད་འདི་དཔེ་གསལ་པོ་ཅིག་གསུངས་འདུག་ག་རེ་རེད་ཟེར་ལབ་ན། ང་ཚོ་གྲྭ་པ་ཟེར་ལབ་ན་ག་འདྲས་དགོས་ཀྱི་རེད་ལབ་ན། དང་པོ་བསམ་བློ་དེ་ག་རེ་དགོས་རེད་ལབ་ན། འདི་ནང་ལ་འདུག་བ། ཤཱཀྱ་སེང་གེའི་བསྟན་པ་ལ། གང་ཟེར་རབ་བྱུང་ལབ་དུས་ག་གྲྭ་པ་ཡིན་ཟེར་དུས་ག་རེ་གི་གྲྭ་པ། ནང་པ་སངས་རྒྱས་ཀྱི་གྲྭ་པ་རེད། ནང་པ་སངས་རྒྱས་ཀྱི་གྲྭ་པ་ཡིན་ན་ནང་པ་སངས་རྒྱས་ཀྱི་ད་སྟོན་པ་སུ་རེད་ཟེར་ལབ་ན་སྟོན་པ་ཤཱཀྱ་ཐུབ་པ་ཡིན་ཙང་། ཨ་ནི་ཤཱཀྱ་སེང་གེའི་བསྟན་པ་ལ་ཟེར་ལབ་སོང་རེད་བ། སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ། ད་གྲྭ་པ་ལབ་དུས་ལ་ང་རང་ཚོ་གི་ཚོ་དགེ་འདུན་གྱི་སྡེ་ཞིག་ཡིན་དུས་འདིའི་བདག་པོ་དེ་སངས་རྒྱས་ཡིན་པ་ཡིན་ཙང་སངས་རྒྱས་ཀྱི་མཚན་དང་པོ་རང་སྨོས་ཀྱི་འདུག་བ། ཨ་ནི་ག་རེ་ཤཱཀྱ་སེང་གེའི་བསྟན་པ་ལ། ད་ཆ་ཤཱཀྱ་སེང་གེ་ཟེར་ཡ་དེ་བསྟན་པའི་གང་རེད། བསྟན་པའི་བདག་པོ་དེ་བྱས། འདི་གི་བསྟན་བཞག་རྒྱུའི་ཆོས་དེ་ག་རེ་ཟེར་ན་བསྟན་པ་ཟེར་ལབ་སོང་། ཨ་ནི་ཤཱཀྱ་སེང་གེའི་བསྟན་པ་ལ། རེད་བ། བསྟན་པ་ཟེར་ཡ་དེ་ནང་པ་ནང་ཆོས་ད་གོ་བདེ་པོ་དེང་སང་གི་སྐད་ལ་ཞུ་བ་ཡིན་ན་བསྟན་པ་ཟེར་ཡ་དེ་ཆོས་ཚིག་རེད་ཡང་། རེད་བ། ད་གོ་བདེ་པོའི་ཐོག་ནས་བཤད་པ་ཡིན་ན་དེང་སང་སྐད་ལ་མ་སོང་ན་ཆོས་ཟེར་ཡ་དེ་རེད། ད་ནང་པ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སངས་རྒྱས་ཀྱི་ཆོས། ད་ཆོས་ལ་ཟེར་ལབ་སོང་། ད་འདི་ནང་ལ་ག་རེ་བསྟན་སོང་ཟེར་ན་སངས་རྒྱས་བསྟན་སོང་། ཆོས་བསྟན་སོང་། ད་དགེ་འདུན་བསྟན་ཡོང་གི་རེད། ད་དགེ་འདུན་ཡིན་ག་རེད་བ། རབ་བྱུང་གྲྭ་པ་ཡིན་ན་དགེ་འདུན། ད་ག་ད་དཀོན་མཆོག་གསུམ་ད་ག་རང་བསྟན་བཞག་གི་འདུག་རེད་བ། ཨ་ནི་ཤཱཀྱ་སེང་གེའི་བསྟན་པ་ལ། བསྟན་པ་དེ་ཆོས་བྱས། ཆོས་དེ་ལ་ཨ་ནི་ཞུགས་དགོས་ཀྱི་འདུག་ཆོས་སྒོ་ལ་ཞུགས་དགོས་ཀྱི་འདུག་ནང་པ་སངས་རྒྱས་ཆོས་སྒོ་ལ་ཞུགས་དགོས་འདུག་ཆོས་སྒོ་ལ་ག་འདྲས་ཞིག་ཞུགས་ཀྱི་ཡོད་ཟེར་ན་སངས་རྒྱས་ཤཱཀྱ་རེད་བ། ཨ་ནི་ཤཱཀྱ་སེང་གེའི་བསྟན་པ་ལ་ཨ་ནི་ག་འདྲས་ཅིག་ནི་ཞུགས་སྟངས་དེ་ད་ག་འདྲས་རེད། ད་ང་རང་ཚོ་དགེ་འདུན་པའི་སྐད་ཆ་རེད་བ། གྲྭ་པ་བྱེད་དུས་སྒང་ལ་གྲྭ་པ་ག་འདྲས་ཅིག་བྱེད་དགོས་རེད། གྲྭ་པའི་ཨ་ལས་དང་པོ་དགོན་པ་ལ་འགྲོ་ནས་གྲྭ་པ་ག་འདྲས་ཅིག་བྱེད་དགོས་རེད། ཀུན་སློང་ག་འདྲས་ཅིག་འཁྱེར་དགོས་རེད། བསམ་བློ་ག་འདྲས་ཅིག་ནས་བཏང་དགོས་རེད། གྲྭ་པ་ཟེར་ན་ག་འདྲས་ཅིག་ཆགས་ཀྱི་རེད་ཟེར་གི། ད་འདི་ཚིག་དེ་ཡང་རྗེས་མ་དེ་ནས་སླེབས་ཀྱི་འདུག་ཤཱཀྱ་སེང་གེའི་བསྟན་པ་ལ། དད་པས་རབ་ཏུ་བྱུང་ནས་ནི། ད་འདི་མཚན་ཉིད་བཤད་ཀྱི་འདུག་ད་གྲྭ་པ་གི་མཚན་ཉིད་ངོ་མ་དེ་འདི་ནས་བཤད་ཀྱི་འདུག་ད་དད་པས་རབ་ཏུ་བྱུང་ནས་ནི་ཟེར་ལབ་དུས་སྒང་ལ་ཀུན་སློང་། ཨ་ལས་དང་པོ་ང་ཚོ་དགོན་པ་ཅིག་ལ་འགྲོ་ནས་ད་ང་གྲྭ་པ་བྱེད་ཀྱི་ཡིན་ཟེར་ལབ་དུས་སྒང་ལ་གྲྭ་པ་བྱེད་དུས་སྒང་ལ་གྲྭ་པ་མ་བྱེད་པའི་སྔོན་ལ་ཀུན་སློང་ག་འདྲས་འཁྱེར་དགོས་རེད། རེད་བ། ཞུས་པ་ཡིན་ན་ད་འདི་གསལ་པོ་འདུག་ཚིག་ཁོ་རང་ནང་དད་པས་ཟེར་ལབ་དུས་སྒང་ལ་འདི་གི་དཔེ་གཙང་མ་གཙང་རྐྱང་བཤད་ཀྱི་ཡོད་རེད། ང་ཚོ་གྲྭ་པ་ཟེར་ཡ་དེ་ད་ག་སེ་ཁོ་བྱེད་འདོད་བྱེད་ཡ་དང་ཨ་ནི་གཅིག་གི་མི་གི་ཨ་ནི་གང་རེད་བྱེད་འདོད་ཀྱི་བ་ལ་དང་མི་གི་གང་ཟེར་ད་ག་གཅིག་གི་བྱེད་དགོས་རེད། གཉིས་གི་བྱེད་དགོས་རེད། ད་ཁྱོད་གྲྭ་པ་བྱེད་དགོས་རེད་ལབ་ན་འདི་འདྲའི་སྐད་ཆ་རེད་མི་འདུག་ཨ། མི་གི་བཙན་པོ་དབང་ཡོད་ཀྱི་སྐད་ཆ་རེད་མི་འདུག་ཨ། འོ་དེ་འདྲའི་གཙོ་བོ་ག་རེ་ཟེར་ན་རང་གི་ངོས་ནས་ཀུན་སློང་གཙང་མ་ཞིག་དགོས་ཀྱི་འདུག་རང་གི་ངོས་ནས་ཀུན་སློང་གཙང་མ་ག་འདྲས་དགོས་ཀྱི་འདུག་དད་པས་ཟེར་ལབ་སོང་། ཨོ་ག་རེ་དད་པ་ཟེར་ན་ད་ཡ་གང་ལ་གསུངས་སོང་། ཤཱཀྱ་སེང་གེའི་བསྟན་པ་ལ་ཟེར་འདི་ཚིག་འདི་ལ་འགྲོ་དགོས་འདུག་ད་དད་པ་འདི་ག་བ་ལ་འགྲོ་དགོས་རེད་ཟེར་ལབ་ན་ཤཱཀྱ་སེང་གེའི་བསྟན་པ་ལ་གོང་མ་གི་ཚིག་འདི་ལ་འགྲོ་དགོས་འདུག་ཤཱཀྱ་ཟེར་ཡ་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཟེར། འདི་གིས་གསུངས་བཞག་རྒྱུ་དམ་པའི་ཆོས་འདི་གཉིས་ལ་དད་པ་དགོས་འདུག་ཀུན་སློང་ཨོ་སངས་རྒྱས་ཟེར་མཁན་དེ་ངོ་མ་རྩ་ཆེན་པོ་རེད་དེ། ཨ་ནི་འཛམ་བུ་གླིང་འདིའི་ནང་ནས་ག་རེ་ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་པར་བྱེད་མཁན་དེ་རང་གཞན་གཉིས་ཕན་གྱི་བྱེད་དེ་སུ་རེད་ཟེར་ན་གནང་མཁན་སུ་རེད་ཟེར་ན་སངས་རྒྱས་རེད། དེ་ག་རེ་གསུངས་ཡོད་ཟེར་ན་དམ་པའི་ཆོས་ཟབ་མོ་དེ་གསུངས་ཡོད་རེད། དེ་ཟབ་མོ་སངས་རྒྱས་དང་དམ་པའི་ཆོས་གཉིས་ལ་ང་རང་གི་མོས་པ་སྙིང་ཐག་པ་ནས་ཨོ་ད་ང་སངས་རྒྱས་ལ་ག་རེ། སངས་རྒྱས་དང་དེས་གསུངས་པའི་ཆོས་གཉིས་ལ་ཨ་ནི་སེམས་གཏིང་ནས་དད་པ་མོས་གུས་སྐྱེས་པའི་སྒོ་ནས་ང་གྲྭ་པ་ཅིག་བྱེད་དགོས་འདུག་ང་ཡང་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲ་ཡོད་པ་ནང་བཞིན་ང་ཡང་དེ་བཞིན་རྗེས་སུ་འཇུག་དགོས་ཀྱི་འདུག་ང་ཡང་འདི་གི་ཡོན་ཏན་དེ་ང་ལ་སྦྱང་དགོས་ཀྱི་འདུག་འདིའི་ཆེད་དུ་ང་གྲྭ་པ་བྱེད་ཀྱི་ཡིན་ཟེར་ལབ་ནས་ད་ཀུན་སློང་འདི་དགོས་ཀྱི་འདུག་ཨ། དང་པོ་གྲྭ་པ་བྱེད་ཡ་ལ་མཚན་ཉིད་དང་མ་སོང་ན་ཀུན་སློང་འདི་དགོས་ཀྱི་འདུག་དད་པ་དེ་མེད་ན་ད་ག་སེ་མི་གིས་བཙན་པོ་བྱས་ནས་ཁྱོད་གྲྭ་པ་བྱེད་སོང་ལབ་ནས་བསྐུལ་ཡ་དང་ནང་ལ་བླུག་ཡ་དང་ད་ག་ནང་བཞིན་གྱི་སོ་སོ་གི་གྲྭ་པ་འཛུགས་འདོད་ཀྱི་བསམ་བློ་མེད་བཞིན་དུ་ཀུན་སློང་མེད་བཞིན་དུ་དེ་འདྲས་བྱས་བཞག་པ་ཡིན་ན་དེ་ཡང་རབ་ཏུ་བྱུང་བ་ལ་འགྲོ་མ་འགྲོ་ཟེར་དེ་ངེས་པ་མི་འདུག་ཨ། གང་ཡིན་ཟེར་ན་མཚན་ཉིད་འོག་མ་དེ་གིས་གསུངས་པ་ཡིན་ན་དད་པས་རབ་ཏུ་བྱུང་ནས་དད་པ་དེ་ང་ཚོ་ལ་མེད་རེད། མེད་པ་ཡིན་ཙང་བྱས་བཞག་པ་ཡིན་ན་ད་རབ་ཏུ་བྱུང་བ་ངེས་པ་ཡོད་མེད་ད་དེ་ལྟ་རྒྱུ་རེད་འདུག་ཨ། འོ་དེ་འདྲ་ཡིན་ཙང་དང་པོ་འདི་དགོས་ཀྱི་འདུག་དད་པས། ད་ག་རེ་འདུག་ཀུན་སློང་འདི་ཡོད་པའི་ཐོག་ནས་སྐྱབས་གནས་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ཟེར་ན་ད་ག་འདྲ་སངས་རྒྱས་ཆོས་དང་དགེ་འདུན་འདི་གཉིས་ལ་སྙིང་ཐག་པ་ནས་སོ་སོ་གི་དད་པ་དང་མོས་གུས་དགོས་ཀྱི་འདུག་འདི་ཡི་ཐོག་ནས་ད་ང་ཡང་འདིའི་རྗེས་སུ་ལམ་ལ་ཞུགས་ཀྱི་ཡིན་ཟེར་ནས་དེ་ནས་དད་པས་རབ་ཏུ་བྱུང་ནས་ནས་ད་ལྔ་པའི་ཚིག་འདི་སླེབས་སོང་འདི་ལ། ངས་ད་ལྟ་རབ་བྱུང་རབ་བྱུང་ལབ་དགོས་ཡ་ཚིག་འདི་ཏག་ཏག་དེ་ག་རང་ལ་ཐོན་ཡོང་གི་འདུག་དེ་འདྲ་ཡིན་ཙང་ངས་རབ་བྱུང་གི་འགྲེལ་བཤད་དེ་གྲྭ་པ་དང་རབ་བྱུང་གི་འགྲེལ་བཤད་དེ་མཚན་ཉིད་དེ་འདིའི་ཐོག་ནས་བརྒྱབ་པ་ཡིན་ན་གཙང་མ་ཞེ་པོ་ཅིག་ཏག་ཏག་ཅིག་བསྡད་ས་རེད། ང་རང་གི་ནམ་རྒྱུན་དྲན་བསྡད་ཡ་དེ། དེ་འདྲ་ཡིན་ཙང་དད་པས་རབ་ཏུ་བྱུང་ནས་ནས་ད་རབ་ཏུ་བྱུང་བ་དེ་ཚིག་འདི་སླེབས་སོང་། ད་དེ་རབ་ཏུ་བྱུང་བ་ཟེར་དེ་ཚིག་འདི་ཏག་ཏག་གོ་དགེ་ཚུལ་ཀཱ་རི་ཀཱའི་ཚིག་རང་རེད་དོ། དགེ་ཚུལ་ཀཱ་རི་ཀཱ་ནང་ལ་ད་འདི་གི་ལེགས་སྦྱར་གྱི་ཚིག་ཁོ་རང་ལ་ཕར་ལྟ་ཡོང་དུས་ག་ལ་འདི་རབ་ཏུ་བྱུང་བ་ཟེར་དེ་ལ་པྲ་ཝརྟ་ཟེར་དེ་ཚིག་འདི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་འདི་ད་ཡིན་ངས་འགྲེལ་བཤད་དེ་གོང་དུ་ཞུས་ཚར་ཡིན་པ། ད་པྲ་ཝརྟ་ཟེར་དེ་ད་ང་དད་པའི་སྒོ་ནས་དེ་ནི་ང་གྲྭ་པ་བྱེད་ཀྱི་ཡིན་ལབ་ཤག་ད་ང་པྲ་ཝརྟ་བྱེད་ཀྱི་ཡིན། ད་པྲ་ཝརྟ་བྱས་ནས་ག་རེ་བྱེད་ཀྱི་ཡིན་ལབ་ན། ད་པྲ་ཝརྟ་བྱས་ཚར་ན་འགྲིག་གི་མི་འདུག་མ་རེད། ཀུན་སློང་ནི་འགྲིག་སོང་། ད་ང་གྲྭ་པ་ཡང་བྱས་སོང་། ད་གྲྭ་པ་བྱས་ཚར་ན་ད་ལས་ཀ་ག་རེ་རེད། རེད་བ། གྲྭ་པ་ལ་ཞུགས་ཚར་ན། ཨ་ནི་རབ་ཏུ་བྱུང་ཚར་ན་ད་ལས་ཀ་ག་རེ་རེད་ལབ་ན་ལས་ཀ་དེ་ཚིག་རྐང་ཐ་མ་དེ་གིས་བསྟན་སོང་། ཨ་ནི་རང་གི་ལུས་བཞིན་བསླབ་པ་བསྲུང་ཟེར་ཡ་དེ་རེད་ད། ད་གྲྭ་པ་བྱས་ཚར་ཡིན་ལབ་དུས་ག་ལ་གྲྭ་ཆས་དམར་སེར་གོན་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ད་ག་རེ་དགོས་རེད། ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་རང་གི་ལུས་བཞིན་བསླབ་པ་བསྲུང་། བསླབ་པ་དེ་བསྲུང་དགོས་ཀྱི་འདུག་ད་བསླབ་པ་ག་རེ་བསྲུང་དགོས་རེད་ཟེར་ན་ད་གིན་ཁས་ལེན་སྔོན་དུ་འགྲོ་ཡོད་རེད་བ། དཔེར་ན་ང་ཚོ་རབ་ཏུ་བྱུང་དུས་ག་ལ་ད་ངས་འོ་དེ་ཚིག་དེ་གཅིག་བརྗེད་སོང་། སྤྱིར་བཏང་རབ་ཏུ་བྱུང་ཟེར་ལབ་དུས་ག་ལ་རབ་བྱུང་ལབ་ཡ་དེ་ངོ་མ་བྱས་ན་ང་རང་ཚོ་གི་འདུལ་བའི་གཞུང་ནང་ལ་ལྟ་བ་ཡིན་ན་རབ་བྱུང་ཟེར་ཡ་དེ་དགེ་ཚུལ་ལ་གོ་དགོས་རེད་ཟེར། རབ་བྱུང་ཟེར་ཡ་དེ་གཙོ་བོ་དགེ་ཚུལ་ལ་མ་གཏོགས་དགེ་སློང་ལ་ཐ་སྙད་དེ་འགྲོ་གི་ཡོད་ས་མ་རེད། རེད་བ། ཡིན་ནའི་ཡོངས་གྲགས་ལ་ང་ཚོ་རབ་བྱུང་ལབ་དུས་ག་ལ་གྲྭ་པ་ག་འདྲ་དགེ་ཚུལ་སློང་གི་སྡོམ་པ་གཉིས་ཀ་ཡོད་སྡོད་མཁན། དགེ་ཚུལ་སྡོམ་པ་དང་དགེ་སློང་གི་སྡོམ་པ། དགེ་ཚུལ་ཕ་ཡིན་ན་འདྲ་མ་ཡིན་ན་འདྲ། དགེ་སློང་ཕ་ཡིན་ན་འདྲ་མ་ཡིན་ན་འདྲ། གཉིས་ཀ་ད་ག་འདྲ་དགེ་འདུན་གྱི་སྡེ་ཟེར་གི་དེ་ད་འདི་བཞི་ལ། འཁོར་རྣམ་པ་བཞི་ལབ་ཀྱི་འདུག་འདི་བཞི་ལ་ག་འདྲ་གྲྭ་ཆས་གོན་ཚར་རྒྱུ་དང་དགེ་ཚུལ་དང་དགེ་སློང་སྡོམ་པ་ཡོད་ཚར་རྒྱུ་འདི་ལ་ང་ཚོ་གི་རབ་བྱུང་ལབ་ཀྱི་འདུག་ཡིན་ནའི་ངོ་མ་རབ་བྱུང་ཟེར་ཡ་དེ་ཐ་སྙད་འདི་བྱས་པ་ཡིན་ན་གཙོ་བོ་དགེ་ཚུལ་ལ་གོ་དགོས་ཡོད་ས་རེད། ང་ཚོ་དགེ་སློང་ལ་འགྲོ་གི་ཡོད་ས་མ་རེད། རེད་བ། དེ་ང་རང་གི་ལྟ་སྟངས་ཡིན། ང་རང་གི་གོ་བ་ཡིན། རེད་བ། འོ་དེ་འདྲས་རེད། ཡིན་ན་ཡང་ཕྱིས་སུ་རབ་བྱུང་ལབ་དུས་ག་ལ་དགེ་སློང་དང་དགེ་ཚུལ་ཆ་ཚང་ལ་ག་ད་དགེ་འདུན་གྱི་སྡེ་གཅིག་ལ་གྲྭ་པ་བླ་མ་ཆ་ཚང་ལ་རབ་བྱུང་ཟེར་ནས་མིང་ཐ་སྙད་བཏགས་འགྲོ་གི་འདུག་ད་དེ་ཕྱིས་སུ་དེ་འདྲས་ཆགས་བསྡད་འདུག་བ། འོ་དེ་འདྲས་རེད། ད་དེ་ལབ་དུས་ག་ལ་དེ་ནས་གཙོ་བོ་དེ་ད་རབ་བྱུང་ཟེར་དེ་དེ་ནས་ག་རེ། དེ་ཡང་ང་ཚོ་ཡར་ཏེས་ད་ལྟ་དགེ་ཚུལ་ཀཱ་རི་ཀཱ་མ་ཡོང་དེ་ལས་ཡར་ཙམ་འགྲོ་བ་ཡིན་ན་ཁུངས་གཏུགས་པ་ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ད་ལྟ་འདུལ་བ། ཨ་ནི་ད་ལྟ་འདུལ་བ་ལུང་སྡེ་བཞི་ཡོད་རེད། ད་ག་ནང་བཞིན་ཕྱིས་སུ་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་སློབ་དཔོན་ཡོན་ཏན་འོད་དང་ཡོན་ཏན་འོད་ཀྱིས་མཛད་པའི་མདོ་མདོ་རྩ་བ། འདི་ཚོའི་ནང་ནས་ཡང་རབ་བྱུང་ཟེར་དེ་ཚིག་དེ་མང་པོ་འདོན་གྱི་རེད། ད་འདི་ནང་ལ་ཡང་རབ་བྱུང་ཟེར་དེ་མཚན་ཉིད་ག་འདྲ་ཅིག་བཞག་བཞག་ཡོད་རེད་ཟེར་ལབ་ན་མཚན་ཉིད་འདི་རང་རེད། འོ་སྐྲ་དང་ཁ་སྤུ་བྲེགས་ཤིང་། གོས་ངུར་སྨྲིག་གིས་གོན་ཏེ། དད་པས་ཁྱིམ་ནས་ཁྱད་མེད་པར་རབ་ཏུ་བྱུང་ངོ་ཟེར་ཐ་སྙད་ཚིག་འདི་འདི་ཡོད་རེད་ད། འདི་འདུལ་བ་ལུང་གཞི་ནང་ལ་ཡང་ཡོད་རེད། ཨ་ནི་འདུལ་བ་མདོ་རྩ་བ་ནང་ལ་ཡང་ད་ག་རང་ཡོད་རེད། རེད་བ། ད་འདི་ཚིག་འདི་ཇི་མ་ཇི་བཞིན་མི་འདུག་དེ་ཡིན་ན་ད་ལྟ་དགེ་ཚུལ་ཀཱ་རི་ཀཱ་ནང་ལ་ད་གིན་འདི་སླེབས་སོང་། འདི་རེད། ཡིན་ནའི་དོན་དག་དེ་འདི་གཅིག་པ་ཕལ་ཆེར་གཅིག་པ་ལ་སླེབས་ཡོད་ཟེར། ད་འདི་ལ་ལྟ་དུས་ག་ལ་ད་ང་ཚོ་གྲྭ་པ་ཟེར་ན་ཡང་མཚན་ཉིད་ག་འདྲ་ཞིག་གོ་གི་འདུག་ཟེར་ན་གོ་བདེ་པོ་བཤད་ན་ད་གིན་ཡ་འདུལ་བ་ལུང་གཞི་གི་ཚིག་འདི་གསལ་པོ་འདུག་སྐྲ་དང་ཁ་སྤུ་བྲེགས་ཤིང་། ཨ་ནི་གོས་ངུར་སྨྲིག་གོན་ཏེ། དད་པའི་སྒོ་ནས་དད་པས་ཁྱིམ་ནས་ཁྱད་མེད་པར་རབ་ཏུ་བྱུང་ཟེར། ད་འདི་ལ་ཡང་གཅིག་སླེབས་ཀྱི་འདུག་འདི་རེད། ད་འདི་ལ་ག་རེ་འདུག་ཟེར་ན་ད་འདི་ང་ཚོ་ཏག་ཏག་ཡོད་རེད། སྐྲ་དང་ཁ་སྤུ་བྲེགས་ནི་བྲེགས་འདུག་ཏག་ཏག་ང་རང་ཚོ་ཆ་ཚང་སྐྲ་དང་ཁ་སྤུ་བྲེགས་འདུག་རེད་བ། ཡིན་ན་ཡང་ད་ང་ཡ་གི་འདི་ལ་ཡང་ང་རང་གི་སྒེར་གྱི་དམིགས་བསལ་ག་རེ་ཞུ་ཡ་ཡོད་ཟེར་རྣམ་པ་ཚོ་ལ་རེད་བ། ད་ང་རང་གི་བསམ་ཚུལ་རེད་ད། རེད་བ། སྐྲ་དང་ཁ་སྤུ་བྲེགས་ལབ་དུས་ང་ཚོ་སྐྱབས་རྗེ་རིན་པོ་ཆེ་གི་ད་ལྟ་བླང་དོར་གྱི་ནང་ལ་བཅའ་ཁྲིམས་ཅིག་ཡོད་རེད། 26ལ་སྐྲ་དང་ཁ་སྤུ་བྲེགས་ཤོག་ཟེར་ནས་བཅའ་ཁྲིམས་ནང་ལ་ཡོད་རེད། རེད་བ། ཡིན་ནའི་མང་ཤོས་ཀྱིས་སྐྲ་འདི་བྲེག་གི་འདུག་ རེད་བ། སྐྲ་དེ་འགྲིག་གི་འདུག་ཆ་ཚང་གི་གང་ཡིན་སང་ཉིན་མི་ཆ་ཚང་མཐོང་བསྡད་དུས་བ་ལ་སྐྲ་ནག་པོ་དེ་ན་འགྲིག་གི་མི་འདུག་སྐྲ་དེ་འགྲིག་གི་འདུག་ཡིན་ནའི་སྐྲ་དང་ཁ་སྤུ་འགྲིག་ཤིང་བྱས་ནས་འདི་ལ་དེ་འཐུས་ཤོར་འགྲོ་གི་འདུག་ཟེར་ནས་ང་རང་དྲན་གི་འདུག་མཐོང་སོང་། ད་ངས་མང་པོ་མཐོང་སོང་། ངས་མང་པོ་མཐོང་བ་མ་ཚད་ངའི་འཛིན་གྲྭ་ནང་ལ་ཁ་ཤས་ལ་ད་ལ་ཡིན་བསམ་སོང་། ཁ་ཤས་སྐྲ་དེ་དབུགས་རིང་བྱས་ནས་བཞག་གི་འདུག་རོ། ཡིན་ནའི་ཁ་སྤུ་དེ་སྔོན་མ་རང་ཅག་འདི་འདྲའི་ནག་ཚར་བྱས་ནས་འདི་འདྲའི་བྱས་ནས་ཟིང་ཟིང་བྱས་ནས་ཁ་སྤུ་དང་འདི་ཚོ་རྒྱ་བོ་འདི་ཚོ་དང་ད་ག་རང་རང་ཅག་བཞག་ནས་འདི་འདྲའི་སླེབས་ཡོང་གི་འདུག་ཡང་ཁ་ཤས། འདི་ཁྱོན་ནས་ཏག་ཏག་བསྡད་ཡོད་མ་རེད་ཞུ་ཡ་ཡིན། དེ་གང་ཡིན་ཟེར་ན་དཔེ་གསལ་པོ་འདུག་དེ་འདུལ་བ་ལུང་གཞི་ཁོ་རང་ནང་ནས་ག་རེ་སྐྲ་དང་ཁ་སྤུ་བྲེགས་ཤིང་ལབ་འདུག་མ་གཏོགས་སྐྲ་རྐྱང་པ་བྲེགས་ལབ་མི་འདུག་རེད་བ། སྐྲ་དང་ཁ་སྤུ་བྲེགས་ཤིང་ཟེར་ལབ་འདི་ངོ་མ་རེད་ད། དེ་གང་ཡིན་ཟེར་ན་ཕྱོགས་གཅིག་ནས་ང་ཚོ་ཁག་མི་འདུག་བསམ་སོང་། གང་ཡིན་ཟེར་ན་བཤད་གྲྭ་ལ་ཞུགས་མཁན་རེད། གྲྭ་པ་ཆུང་ཆུང་དེ་ཚོས་འདུལ་བ་དང་དེ་འདྲའི་ཞེ་དྲག་གཟིགས་ཀྱི་ཡོད་མ་རེད་བ། མ་གཟིགས་དུས་ག་ལ་ཕལ་ཆེར་འདི་ཚིག་འདི་ཧ་གོ་གི་ཡོད་མ་རེད། ད་སྐྲ་བྲེག་དགོས་རེད་ལབ་ཡ་དེ་ང་ཚོ་གྲྭ་པ་ཁོ་རང་ལ་ཆ་ཚང་གིས་ཧ་གོ་བསྡད་དུས་ག་ལ་སྐྲ་དེ་བྲེགས་བཞག་བཞག་ཡིན་ནའི་ཁ་སྤུ་བྲེག་དགོས་ཀྱི་ཡོད་མེད་དེ་ཁྱོན་ནས་དྲན་གྱི་ཡོད་ས་མ་རེད་བ། ད་དེ་འདྲ་མ་རེད། རེད་སོང་། འདི་འདུལ་བ་འདུག་སངས་རྒྱས་བཅོམ་ལྡན་འདས་ནི་རང་གི་འདུལ་བ་ནང་ལ་གསུངས་འདུག་སྐྲ་དང་ཁ་སྤུ་བྲེགས་ཤིང་། ད་ལྟ་ངས་རབ་བྱུང་གི་མཚན་ཉིད་བཤད་ཀྱི་འདུག་ཡིན་གཅིག་མིན་གཅིག་སྐྲ་བྲེགས་ཚར་བའི་གཞུག་གུ་ལ་ཁ་སྤུ་དང་འདི་ཚོ་གཡས་གཡོན་ལ་ག་རེ་ཡོད་པ་དེ་གཙང་མ་གཙང་མ་གཙང་རྐྱང་བྲེག་དགོས་རེད་ད། གལ་སྲིད་དེ་མ་བྲེགས་ན་གྲྭ་པའི་མཚན་ཉིད་ཚང་གི་མི་འདུག་མིའི་ལྟ་སྟངས་ལ་ཡག་པོ་མི་འདུག་རེད་བ། ལྟ་སྟངས་ལ་ཡག་པོ་མི་འདུག་ཟེར་ན་ངས་དེང་སང་དཔེར་ན་ཁྱོད་རང་ཚོ་གཟིགས་དང་། སྐྲ་དེ་དབུགས་རིང་བཞག་ཡང་འདི་ཚོ་དེ་སྐྲ་དང་ཁ་སྤུ་དེ་ཚོ་ཟིང་ཟིང་བཞག་བསྡད་ན་མིས་ག་རེ་བསམ་ས་རེད། ད་དེ་ཕལ་ཆེར་གྲྭ་པ་ཡག་པོ་ཅིག་ད་ཡིན་ས་མ་རེད་ཁོ། ཡང་ན་གྲྭ་པའི་ག་རེ། ཁོ་གྲྭ་པ་ཏག་ཏག་ཅིག་ད་ཡིན་ས་མ་རེད། མི་ལམ་སང་དྲན་གི་རེད། ད་དེ་ང་ཚོ་དཔེ་དེ་ངས་འདུག་སེ་བྱས་ནས་ང་རང་ཞིབ་འཇུག་བྱེད་དུས་ག་ལ་ངས་འདུག་སེ་བྱས་ནས་ང་ལྟ་བསྡད་ཡོད་ནམ་རྒྱུན། ང་ཚོ་ནམ་རྒྱུན་ག་རེ་ལབ་ཀྱི་ཡོད་ཟེར་ན་དགེ་སློང་གསེར་སྦུག་ལབ་ཀྱི་ཡོད་ར། དཔེར་ན་ཐེ་ར་ཝཱ་ད་གི་གྲྭ་པ་དང་དགེ་འདུན་དེ་ཚོ་ཁྱེད་རང་ཚོ་གིས་མཇལ་ཡོད་ར། དགེ་སློང་གསེར་སྦུག་དེ་ཚོ་ལྟ་དང་ཁོ་ཚོ་སྐྲ་དབུགས་རིང་ཡིན་པ་ནང་བཞིན་ཁ་སྤུ་དང་དེ་ཚོ་བཅད་ཡོད་མ་རེད། གཙང་སིང་ཅིག་སྟུག་པོ་དང་དེ་མང་ཆེ་བ་མཇལ་ཡོད་ར། ཁྱེད་རང་ཚོ་གིས་དེ་འདྲའི་ད་ལྟ་བར་དུ་ཅིག་གཟིགས་སོང་ཡ་དེ་འདྲའི། དགེ་སློང་གསེར་སྦུག་གི་གྲྭ་པ་གི་སྐྲ་དེ་དབུགས་རིང་བཞག་དེ་ཚོ་རྒྱ་དང་དེ་འདྲའི་ཁ་སྤུ་བཞག་དེ་འདྲའི་དགེ་སློང་གསེར་སྦུག་ཅིག་ཁྱོད་རང་ཚོ་གི་པར་དང་དེ་འདྲའི་དངོས་སུ་མིག་གིས་གཟིགས་མྱོང་ཡོད་རེད་ཡོད་མ་རེད། ཕལ་ཆེར་ཡོད་མ་རེད། ཁོ་ཚོ་གཙང་མ་གཙང་རྐྱང་རེད་ད། སྐྲ་བཞག་ཚར་ལ་འདུག་ག་འདི་གཙང་མ་གཙང་རྐྱང་བཞག་གི་འདུག་ག་ད་འདི་ག་བ་ལ་བྱུང་གི་འདུག་ལ་ད་ང་རང་གིས་ཞིབ་འཇུག་བྱས་ཡོང་དུས་ག་ལ་ད་ང་རང་ཚོ་གི་ད་རྒྱ་མི་ལ་ཕལ་ཆེར་རྒྱ་གི་ནང་པ་ནང་ལ་ཕལ་ཆེར་ཡང་ཁ་ཤས་ངས་མཐོང་སོང་། ཁ་ཤས་རྒྱ་མི་དེ་ཚོ་ཡང་འདི་བཞག་ཡང་འདི་བཞག་བཞག་གི་འདུག་རྒྱ་མི་ག་ས་དེ་ཞའོ་ལིན་གྱི་གྲྭ་པ་དེ་ཚོ་ཡང་ཕལ་ཆེར་འདི་བཞག་གི་འདུག་ད་དེ་ལྟས་ཡང་ཁོ་ཚོ་ཡང་ཧ་མ་གོ་གི་ད་དེ་རྟགས་དེ་སྟོན་གི་འདུག་དེའི་ནང་ནས་ཀྱང་ང་རང་ཚོ་བོད་ཀྱི་ནང་བསྟན་གྱི་ནང་ད་ཆོས་བརྒྱུད་ཞིག་དེ་ཚོ་ད་ཕལ་ཆེར་མང་པོ་ཡོད་རེད། ད་དེ་ཚོ་དེ་འདྲའི་གའུ་རྒྱའུ་གཞུང་ངོ་སྐྲ་དབུགས་རིང་བཞག་དེ་གའི་ད་དེ་ཕལ་ཆེར་དེ་ནོར་འཁྲུལ་འདྲ་བོ་ཞིག་ཡིན་ས་རེད། ད་འདི་ངས་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ད་ངས་དངོས་སུ་ད་དེ་ལོ་རྒྱུས་ཁོ་རང་ཞུ་བ་ཡིན་ན་སྔན་མ་བར་ག་ད་དེ་ལོ་མང་པོ་སྔོན་ལ་རེད། ཡིན་ནའི་ང་ད་མཚན་དངོས་སུ་སྨོས་གི་མེད། བཟུང་གི་མེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ཐེངས་གཅིག་ད་དེ་ལོ་མང་པོ་སྔོན་ལ་རེད། ང་རང་ཚོ་ཆོས་བརྒྱུད་ཞིག་གི་ནང་ནས་ད་ཆོས་བརྒྱུད་དེ་མིང་དེ་ཡང་སྟོན་གི་མེད། གང་ལྟར་ཆོས་བརྒྱུད་ཆེན་པོ་གཅིག་རེད། དེའི་ནང་ནས་མཁན་པོ་དཔེ་ཆེན་པོ་གཅིག་རེད། གདན་ས་གི་མཁན་པོ་རེད། རེད་བ། ད་གདན་ས་གི་མཁན་པོ་ཆེན་པོ་དེ་དེའི་མཚན་དེ་སྨོས་གི་མེད། ད་དེ་མཚན་དེ་སྨོས་ཟེར་ན་ཡང་ཡང་ཁོང་ནས་ཕོག་ཐུག་ཤོར་གི་འདུག་དེང་སང་དགོན་པ་དང་གང་ཟག་གྲྭ་པ་དང་དེ་ཚོ་མིང་སྨོས་བྱ་མཚན་སྨོས་བྱ་ན་ཡང་ཕོག་ཐུག་ཤོར་ཡ་ཉེན་ཁ་འདུག་ད་ཁྱོད་གཅིག་ལབ་སོང་གཉིས་ལབ་སོང་ལབ་གི་རེད་ཡང་། འོ་དེ་འདྲས་ནི་ངས་སྨོས་གི་མེད། གང་ལྟར་འདི་དངོས་སུ་བྱུང་ཚར་བསྡད་རྒྱུ་གི་རེད། ད་ང་རྒྱལ་བ་རིན་པོ་ཆེ་སྔོན་མ་དེ་འདྲས་ཅིག་ད་ཚོགས་པ་ལ་འདི་འདྲས་ཕེབས་ཡོང་དུས་ག་ལ། ད་དེ་དགོན་པ་སྐད་གྲགས་ཆེན་པོ་རེད། གདན་ས་གི་རེད། ཨ་ནི་མཁན་པོ་ཡིན་ཟེར། ད་དེ་བསྟན་པའི་བདག་པོ་ཅིག་རེད། འདི་འདྲའི་མཇལ་ཁ་ཞུ་ཡོད་འདུག་ག་ཁོ་སྐྲ་དེ་ཚོ་དབུགས་རིང་ཟེར་ནས་བཞག་ཡོད་ས་རེད། ད་ཁོ་ཁ་སྤུ་དེ་འདྲས་དཔེ་རྫིག་རྫིག་བྱས་ན་ང་རང་ཚོ་ནམ་རྒྱུན་དེར་བཞག་ཡོད་ས་རེད་ཁོ། དེ་བཞག་དུས་ག་ལ་རྒྱལ་བ་རིན་པོ་ཆེ་ལམ་སང་ནམ་རྒྱུན་རྩེད་མོ་གནང་གི་རེད་བ། དེ་ནང་བཞིན་ཁྱོད་དེ་འདྲས་ཟེར་འདི་ལ་གསུངས་ནས། ཨ་ནི། ཁྱོད་མཁན་པོ་མ་རེད་པས། རེད་བ། མཁན་པོ་ནི་འདུལ་བ་ཡག་པོ་གཟིགས་ཡོད་ས་མ་རེད་ད། དེ་འདྲ་གསུངས་རེད། དེ་སྔོན་མ་གསུངས་ཡོད་རེད་ད། དེ་ད་ག་ངས་ལབ་རྒྱུ་མ་རེད། ཨ་མ་དངོས་སུ་དེ་འདྲ་གསུངས་མྱོང་ཡོད། ང་རང་གིས་གོ་མྱོང་ཡོད་ལ་དེ་འདྲ་གསུངས་ཡོད་རེད་ཟེར་ལབ་ཀྱི་འདུག་རེད་བ། ངས་གོ་སོང་། འོ་འདི་རེད་ད། རེད་སོང་། ད་འདི་གི་གང་ཡིན་ཟེར་ན། གཅིག་ནས་འདི་རེད། གཅིག་ནས་ད་དེ་འདྲ་སོ་སོ་གི་ད་བག་མེད་ཀྱི་དབང་དུ་ཤོར་གི་ཡོད་ར། ད་དུས་འདི་ནས་བཟུང་སྟེ་ད་འདི་མཁན་པོ་འདི་གི་ག་དུས་ཡིན་ན་ད་ཁོ་འདི་བཞག་ཡོད་ལབ་གི་རེད། རེད་བ། ཁོ་ངོ་ཚ་ཐག་ཆོད་ནས་མི་མང་པོ་དཀྱིལ་མ་ལ་ད་དེ་འདྲ་ལབ་བཞག་ར། རེད་བ། འདི་ནས་བཟུང་ད་ཁོ་ག་དུས་ན་འདི་ཁ་སྤུ་འདི་བཞག་གི་མེད་ལབ་གི་སྐྲ་གཏུབ། དེ་ནས་གཙང་མ་གཙང་རྐྱང་བྱེད་ཀྱི་ཡོད། འོ་འདི་ནང་བཞིན་རེད། ད་དེ་ཡིན་ཙང་ང་རང་ཚོ་སྤྱི་ཚོགས་ནང་ལ་འདི་འདུག་མང་པོ་ཞིག་ང་རང་ཚོ་སྤྱི་ཚོགས་རྐྱང་པ་མ་རེད། དགོན་པ་མང་པོ་ཅིག་ལ་འདུག་ད་དེ་ཕལ་ཆེར་མང་ཆེ་བ་གིས་ཧ་གོ་གི་ཡོད་ས་མ་རེད། འདི་ཐུགས་ལ་ཐུགས་གཡེང་ཤོར་འགྲོ་གི་ཡོད་ས་རེད། འདི་འདྲས་མ་ཡིན་པ། ད་དེ་དཔེ་གཙང་མ་འདུག་བ། དེ་འདུལ་བ་ལུང་གཞི་ནས་སྐྲ་དང་ཁ་སྤུ་བྲེགས་ཤིང་། སྐྲ་བྲེག་ཡོང་དུས་ག་ལ་ཁ་སྤུ་ཡང་མཉམ་དུ་བྲེག་རོགས་བྱེད། ང་རང་གིས་འབོད་སྐུལ་ཞུ་ཡིན་ཚང་མ་ལ། ད་ང་རང་ཚོ་གྲྭ་པ་དེ་ཚོ་དེ་མང་ཆེ་བ་ཡོད་ར། ད་བཤད་གྲྭ་གི་གྲྭ་པ་རེད། དགོན་པར་ཐུགས་ལ་བཞག་རོགས་བྱེད། དེ་གཅིག་སྐྲ་བཞག་ཚུལ་དུས་ག་ལ་ཡིན་གཅིག་མིན་གཅིག་དེ་བཞག་རོགས་བྱེད། དེ་ད་མ་བཞག་པ་ཡིན། འདི་ཚོ་གང་བྱས་ནས་བཞག་གི་འདུག་ཟེར་ན། ང་རང་གི་ཚོད་ལྟ་ལ་བྱས་པ་ད་ཁོ་ཚོ་ངོམ་གི་ཡོད་ས་རེད། ང་ཁ་སྤུ་ཡག་པོ་ཡོད་ད། ང་རྒྱ་བོ་ཡག་པོ་ཡོད་ད་ཟེར་ངོམ་གི་ཡོད་ཟེར། འདི་ངོམ་ན་ད་དེ་ཆོས་ཀྱི་བྱས་པའི་དོན་གོ་ཆོད་མ་སོང་། གྲྭ་པ་བྱས་པའི་སྐྲ་བྲེགས་པའི་གི་གང་ཟག་གྲྭ་ཆས་གོན་པའི་གི་དོན་གོ་ཆོད་མ་སོང་། ང་ཚོ་ཁོ་ངོམ་གི་འདུག་མི་ལ་སྟོན་ཡ་རེད་བ་ཁོ། ང་ཁ་སྤུ་ཡག་པོ་ཡོད། ང་ལ་རྒྱ་བོ་ཡག་པོ་ཡོད། ང་རྒྱལ་སླེབས་ཚར། འདི་ང་རྒྱལ་སླེབས་ན་འགྲིག་གི་མི་འདུག་སྟོན་པ་བཅོམ་ལྡན་འདས་ཀྱིས་ང་རྒྱལ་མར་བཅག་ཡ་ཆེད་དུ་གྲྭ་པའི་གི་ཆ་ལུགས་དེ་ཞི་ཞིང་དུལ་བ་ཆགས་ཡ་གི་ཆེད་དུ་ལ། ཨ་ནི་སྐྲ་དབུ་རེ་བཞག་ཨ་ནི་ཁ་སྤུ་དེ་ཚོ་བྲེགས་ལབ་ཡ་གི་ད་ང་རྒྱལ་མར་བཅག་ཡ་གི་ཞི་ཞིང་དུལ་བ་ཆགས་ཡ་ཆེད་དུ་རེད་བ། དེ་མ་གཏོགས་ཁ་སྤུ་དེ་འདྲ་འཛོམས་ཡ་བཞག་བཞག་ན་དེ་ཞི་ཞིང་དུལ་བ་ཆགས་ཀྱི་མི་འདུག་ཨ། དེ་ཇག་པ་དང་རྐུ་མ་དང་དེ་འདྲའི་གྲས་ལ་འགྲོ་གི་ཡོད་རེད། ད་དེ་ཕྱི་རྒྱལ་ལ་དེ་འདྲའི་གི་སྐྲ་དང་ག་ས་ཁ་སྤུ་དེ་འདྲའི་བཞག་བྱས་ཚོར་ཚོར་མི་ཡག་པ་བརྩི་གི་ཡོད་མ་རེད། ད་དེ་དཔེ་མི་སྟུག་པོ་ཐབས་ཆག་ར་རབ་སི་རྐུ་མ་ཇག་པ་བྱེད་མཁན་དེ་འདྲའི་མི་ལ་བརྩི་གི་ཡོད་རེད་ད། རེད་བ། དབྱིན་ཇི་ཡིན་ན་ཇེན་ཊལ་མེན་ལ་བརྩི་གི་མི་འདུག་ཇེན་ཊལ་མེན་ཡིན་གཅིག་མིན་གཅིག་སྐྲ་དང་ཁ་སྤུ་དེ་ཚོ་བྲེགས་ནས་གཙང་མ་གཙང་རྐྱང་འགྲོ་དགོས་ཀྱི་འདུག་དེ་སོང་། འོ་དེ་ངས་འདི་ག་སྐོ་ད་འཕྲོས་པའི་སྒོ་ནས་ཞུས་བཞག་ནས་ཚང་མས་ཐུགས་ལ་བཞག་རོགས་གྱིས་དེ། རེད་བ། འོ་དེ་འདྲ་ཡིན། གང་ཟེར་ང་རང་ཚོའི་གྲྭ་པ་ཟེར་ལ་གྲྭ་པ་བླ་མའི་མཚན་ཉིད་ད་ག་རང་རེད་དོ། སྐྲ་དང་ཁ་སྤུ་བྲེགས་ཤིང་། ཨ་ནི་གོས་ངུར་སྨྲིག་བགོས། ད་གོས་ངུར་སྨྲིག་བགོས་དེ་འདི་རེད། ང་རང་ཚོ་ད་གྲྭ་ཆས་དམར་སེར་ལབ་ཡོད་ར། ད་དམར་སེར་གྱི་ད་ཆོས་གོས་རྣམ་གསུམ་དང་འདི་ཚོ་གོན་ཡ་འདི་རེད། གྲྭ་ཆས་གོན་ཡ་འདི་དེ་གོས་ངུར་སྨྲིག་གིས་གོན་ཟེར་ཡ་དེ་འདི་རེད། ད་འདི་ཏག་ཏག་བྱེད་ཀྱི་འདུག་བ། གོས་ངུར་སྨྲིག་གོན་ནས་དེ་ནས་དད་པས་ཁྱིམ་མེད་ཁྱིམ་མེད་པར་རབ་ཏུ་འདི་ད་ད་གི་ཏག་ཏག་སླེབས་སོང་། དད་པ་ཅིག་གཙོ་བོ་ཀུན་སློང་འདི་དགོས་ཀྱི་འདུག་བ། ཀུན་སློང་འདི་མེད་ན་ཨ་ནི་གྲྭ་པ་མཚན་ཉིད་ཆགས་ཀྱི་ཡོད་ས་མ་རེད། དགེ་འདུན་རབ་བྱུང་མཚན་ཉིད་ཆགས་ཀྱི་ཡོད་ས་མ་རེད། འདི་རེད། ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། གང་བྱས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་ལབ་འདུག་ཟེར་ལབ་ན། ད་ཁྱིམ་ཟེར་ཡ་དེ་ད་འཇིག་རྟེན་པ་ལབ་ཡོད་རེད། འཇིག་རྟེན་པ་དེ་ལ་བསྡད་ཚར་ན་ད་དེ་ལ་རྙོག་དྲ་འདུག་ཕ་མ་འདུག་སྤུ་གུ་འདུག་སྤུན་ཀྱག་འདུག་འདྲ་མི་འདྲ་རྙོག་དྲ་ལུང་པ་གང་དེ་ནང་ལ་ཡོད་རེད། དེ་རྙོག་དྲ་དེ་ནས་ཕར་བུད་ནས་ད་དེ་ང་འདི་རྙོག་དྲ་འདི་ནང་ལ་འཇིག་རྟེན་པའི་རྙོག་དྲ་ནང་ལ་ང་ཚུད་ཀྱི་མེད། དམ་པའི་ལྷ་ཆོས་བྱེད་ཀྱི་ཡིན་ཟེར་ནས་ཕར་འགྲོ་དགོས་དུས་དེ་འཇིག་རྟེན་པའི་ཁྱིམ་པའི་ནང་ལ་བསྡད་བསྡད་ན་འདི་གཙང་མ་ཆགས་ཀྱི་མི་འདུག་འདི་མ་ཆགས་པ་ཡིན་ཙང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ད་དེ་ཚོ་ཕར་བུད་ནས་རེད་བ། སོ་སོ་རྐྱང་པ་བྱས་གནས་ཡུན་དབེན་པ་ལ་བཞུགས། འོ་ད་དེ་འདྲས་ཀྱི་སྐད་ཆ་རེད་རེད་བ། རབ་བྱུང་ཟེར་ད་གང་ལྟར་འདི་རེད། འོ་དེ་འདྲས་བྱས་ནས་ད་གང་ལྟར་དད་པས་རབ་ཏུ་བྱུང་ནས་བརྟུལ་ཞུགས་བརྟན་པོས་རབ་བསྒྲིམས་ཏེ། ཨ་ནི་རང་གི་ལུས་བྱིན་བསླབ་པ་བསྲུང་། བསླབ་པ་བསྲུང་ཟེར་ཡ་དེ་ད་ང་ཚོ་དགེ་ཚུལ་ཡིན་ན་དགེ་ཚུལ་གྱི་རབ་ཁ་10་ཡོད་རེད། ཨ་ནི་དགེ་སློང་ཡིན་ན་ཁྲིམས་253་ཡོད་རེད། ད་འདི་ཚོ་རེད། འདི་ཚོ་དེ་ནས་རང་གི་ལུས་བྱིན་བསླབ་པ་བསྲུང་དེ་ནང་ལ་དཔེ་ཡང་ཟབ་པོ་འདུག་བ། རང་གི་ལུས་བྱིན་ལབ་དུས་ལ་ང་རང་གི་གཟུགས་པོ་དེ་ལ་ནམ་རྒྱུན་ང་ཚོ་དཔེ་གཅེས་པོ་བྱས་ནས་བདག་པོ་ཡག་པོ་རྒྱག་གི་ཡོད་རེད། ལུས་དེ་ཚ་མ་དྲགས། གྲང་མ་དྲགས། ཁ་ལ་ཨ་ནི་ག་རེ་ག་ས་ཁ་ལག་གི་ཨ་ནི་ག་རེ་མ་རག་ཡ་གི་ཁ་ལག་ཟས་མ་ཐུབ་པའི་གི་ཉེན་སྐྱོབ་བྱེད་ཡ་དང་། གཟུགས་པོ་ལ་ཚ་གྲང་གི་ཉེན་སྐྱོབ་བྱེད་ཡ་དེ་འདྲའི་ག་འདྲའི་བྱེད་པ་ནང་བཞིན་གྱི་བསླབ་པ་དེ་ལ་ད་ག་རང་བྱེད་ཤོག་ཟེར། རང་གི་ལུས་བྱིན་བསླབ་པ་བསྲུང་ཟེར་ལབ་འདུག་སོ་སོའི་ལུས་ལ་སྲུང་སྐྱོབ་ག་འདྲའི་བྱེད་པ་ནང་བཞིན་གྱི་བསླབ་པ་ཡིན་ནའི་ད་སོ་སོ་དགེ་ཚུལ་ཡིན་ན་དགེ་ཚུལ་གྱི་སྡོམ་པ་ལབ་ཡོད་རེད། ཨ་ནི་དགེ་སློང་ཡིན་ན་དགེ་སློང་གི་སྡོམ་པ་ལབ་ཡོད་རེད། དེ་བསླབ་པ་དེ། རང་གི་ལུས་བྱིན་བསླབ་པ་བསྲུང་། དེ་འདྲའི་བསྲུང་བསྡད་པ་ཡིན་ན་དེ་གྲྭ་པའི་མཚན་ཉིད་འདི་ལ་ཚང་བསྡད་ཀྱི་འདུག་འོ་འདི་ཞུ་ཡས་ཡིན། དེ་འདྲ་ཡིན་ཙང་ད་གྲྭ་པའི་མཚན་ཉིད་འདྲ་བོ་དེ་འདྲ་དེ་འདྲའི་རེད། ད་གང་ལྟར་ཚང་མས་ཐུགས་ལ་བཞག་རོགས་བྱེད། ད་སྡེ་ཚན་གཉིས་པ་འདི་ལ་མར་འགྲོ་བ་ནི་དགོས་པ་རེད། ད་དགོས་པ་དེ་ག་རེ་བྱས་ནས་ང་ཚོ་གྲྭ་པ་བྱས་རེད། དགོས་པ་ཟེར་ཡ་དེ་རེད་རོ། ད་དགོས་པ་འདི་ལ་དེ་ནས་གཙོ་བོ་དེ་ངེད་ཀྱིས་ད་ལྟ་རབ་བྱུང་ཟེར་ཡ་དེ་ད་ང་རང་ཚོ་དགོས་པ་དང་ཕན་ཡོན་འདི་སྤྱིར་བཏང་ང་ཚོ་བཀའ་དང་བསྟན་བཅོས་ནང་ལ་མང་པོ་ཡོད་རེད། ཡིན་ནའི་ད་ལྟ་ངས་འདི་ལ་གཙོ་བོ་གཞི་བཞག་ས་གི་ཨ་ནི་རྨང་གཞི་གི་གཞི་བཞག་ས་ལབ་དགོས་ར། ད་གང་ལྟར་གཞི་བཞག་ས་འདྲ་པོ་ཅིག་བྱས་ནས་ངས་ཀྱིས་ད་ལྟ་གཉིས་ཅིག་ཚུར་བླངས་ཡོད། འདི་ག་རེ་རེད་ཟེར་ལབ་ན། ད་ལྟ་འདི་གཉིས་ཀ་ཡིན་རྒྱུ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་བཀའ་འགྱུར་ནང་ལ་བཞུགས་ཡོད་རེད། བཀའ་འགྱུར་ནང་ལ་ད་ལྟ་གཅིག་དེ་འདི་རེད། མདོ་མཛངས་བླུན་ནང་ལ་བཞུགས་ཡོད་རེད། གཅིག་དེ་ཡང་མདོ་མཛངས་བླུན་མ་ཡིན་པ་ཡང་ད་ལྟ་བཀའ་འགྱུར་ཁོ་རང་ནང་ནས་མདོ་སྡེ་གི་ནང་ནས། མདོ་སྡེ་ཡིན་རྒྱུ་གཉིས་ཀ་མདོ་སྡེ་རེད་ཤག་བ། ཕལ་ཆེར་བཀའ་འགྱུར་ནང་ལ་མདོ་སྡེ་པོད་32་ཡོད་རེད། མདོ་མང་ཟེར་ལབ་ཡོད་བ། མདོ་མང་པོད་32་ཡོད་རེད། པོད་32་ཀྱི་ནང་ནས་ཨ་ནི་ས་ཟེར་ཡ་དེ་གང་ལྟར་སྡེ་དགེ་བཀའ་འགྱུར་གྱི་དབང་དུ་བྱས་པ་ཡིན་ན། རེད་བ། ད་དེང་སང་ད་ཁྱེད་རྣམ་པ་ཚོ་ཡང་ཅིག་ཞིབ་འཚོལ་བྱེད་དགོས་ན་ལ་ཡིན་ད། རེད་བ། ད་ཡང་ཁོ་གིས་འདི་འདྲའི་ལབ་སོང་སྟེ་ཡིན་ན་ག་བ་ཡོད་ན་ཟེར་ན་ཡང་འདི་འདྲའི་འགྲིག་གི་མི་འདུག་འདི་བྱས་ན་གསལ་པོ་བྱས་ན་ད་མ་འོངས་པ་ལ་ཁྱེད་རང་ཚོ་གཟིགས་འདོད་ཡོད་པ་ཡིན་ན། གཉིས་ཡོད་རེད། དེའི་ནང་ག་རེ་ལབ་ཡོད། གཅིག་དེ་འདི་རེད། གའུ་རབ་ཏུ་བྱུང་བའི་མདོ་ཟེར་གཅིག་བྱས། གཉིས་པ་དེ་ལ་ཨ་ནི་རབ་ཏུ་བྱུང་བའི་ཡོན་ཏན་ལ་བསྔགས་པའི་ལེའུ་ཟེར་འདི་གཉིས་ཡོད་རེད། ད་འདི་མདོ་མང་མདོ་སྡེ་དཔེར་ན་བཀའ་འགྱུར་ནང་ལ་མདོ་སྡེ་ཡི་ནང་ནས། མདོ་སྡེ་ནང་ལ་ཡོད་རེད། གང་ལྟར་མདོ་སྡེ་པོད་32་ཡོད་རེད། དེའི་ནང་ལ་པོད་གསར་པ་དེ་གི་ནང་ལ་ཨ་ནི་གའུ་རབ་ཏུ་བྱུང་བའི་མདོ་ཟེར་ཡོད་རེད། ཨ་ནི་མདོ་སྡེ་ཨ་པ་དེ་གི་ནང་ལ་ཨ་ནི་མདོ་མཛངས་བླུན་ཡོད་རེད། མདོ་མཛངས་བླུན་དེ་ཨ་པ་ནང་ལ་བཞུགས་ཡོད་རེད། རེད་བ། དེ་གི་བཀའ་འགྱུར་གྱི་དབང་དུ་བྱས་པ་ཡིན་ན། འདི་ལ་གཟིགས་དང་དཔེ་གསལ་པོ་ཡོད་རེད། ད་དེ་འདྲ་ཡིན་ཙང་འདིའི་ནང་ནས་དང་པོ་མདོ་སྡེ་དགའ་བོ་རབ་ཏུ་བྱུང་བའི་མདོ་ཟེར་ཡ་ཅིག་ཡོད་རེད། འདི་ཉུང་ཉུང་མ་གཏོགས་ཡོད་མ་རེད། ཤོ་ལོ་ཀ་50་མ་གཏོགས་ཡོད་མ་རེད། དཔེ་ཉུང་ཉུང་རེད། ནས་མདོ་མཛངས་བླུན་ནི་ཡང་མང་པོ་རེད། རེད་བ། མདོ་མཛངས་བླུན་འདི་ལ་ཨ་ནི་བམ་པོ་12་འདུག་ལེའུ་51་འདུག་ད་དེ་ལེའུ་51་གི་ནང་ནས་51་གི་ནང་ནས་ལེའུ་15་པ་དེ་ནང་ལ་ཨ་ནི་ད་ལྟ་དེ་རབ་ཏུ་བྱུང་བའི་ཡོན་ཏན་ལ་བསྔགས་པའི་ལེའུ་ཟེར་ཡ་ཅིག་ད་ག་ན་ལེའུ་15་པ་དེ་རེད། དེ་ནང་ལ་འདི་གསལ་ཡོད་རེད། ད་གཙོ་བོ་དམིགས་སུ་བཀར་ནས་ང་ཚོ་རབ་ཏུ་བྱུང་བ་ཟེར་ན་ག་འདྲས། རབ་ཏུ་བྱུང་བའི་ཕན་ཡོན་ག་འདྲས་རེད་འདུག་དགོས་པ་ག་རེ་རེད་འདི་ནང་ལ་གསལ་འདུག་དེའི་ནང་ནས་དང་པོ། དགའ་བོ་རབ་ཏུ་བྱུང་བའི་མདོ་ཟེར་ཡ་དེ། ད་དགའ་བོ་རབ་ཏུ་བྱུང་བའི་མདོ་དེ་ཡང་ད་གིན་ངས་ཞུས་པ་ནང་བཞིན་ཚིག་དེ་ཏག་ཏག་ལེགས་སྦྱར་ཁོ་རང་ནང་ལ་འདི་འདུག་ནནྡ་པྲ་བཛྲ་སུ་ཏྲ་ཟེར་ལབ་བཞག་འདུག་ད་འདི་ཏག་ཏག་འདུག་ཨ། དགའ་བོ་རབ་ཏུ་བྱུང་བའི་མདོ། དགའ་བོ་ཟེར་ཡ་དེ་ནནྡ་བྱས། ཨ་ནི་རབ་ཏུ་བྱུང་བ་ཟེར་ཡ་དེ་པྲ་བཛྲ། ད་ག་རང་ད་གིན་ངས་གོང་དུ་ཞུས་ཡིན་པ། ནནྡ་པྲ་བཛྲ་སུ་ཏྲ་ཟེར་ལབ་སོང་། སུ་ཏྲ་ཟེར་མདོ་རེད་བ། འདི་ཤོ་ལོ་ཀ་50་མ་གཏོགས་མི་འདུག་དཔེ་ཉུང་ཉུང་རེད་ཤག་གཙོ་བོ་འདི་ནང་ལ་ག་རེ་གསུང་གི་འདུག་ཟེར་ལབ་ན། ཨ་ནི་དགའ་བོ་རབ་ཏུ་བྱུང་དགོས་ཀྱི་འདུག་གཅུང་དགའ་བོ་རེད་བ། གྲྭ་པ་བྱེད་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ཁྱེད་རང་གྲྭ་པ་བྱེད་དགོས་རེད་ཟེར། ད་ག་འདྲ་སྟོན་པ་བཅོམ་ལྡན་འདས་ཀྱིས་སྐུལ་མ་གནང་རྒྱུ་རེད་ཤག་ད་སངས་རྒྱས་བཅོམ་ལྡན་འདས་འདུག་ཟེར་ནས་ཉི་མ་གཅིག་བསོད་སྙོམས་ལ་ཕེབས་ཡོང་དུས་ག་ལ། ཨ་ནི་ག་དུས་ཡིན་ན་ཡང་ཀུན་དགའ་བོ། གཅུང་དགའ་བོ། ད་ནི་ཀུན་དགའ་བོ་མ་རེད། ད་གཅུང་དགའ་བོ་ཟེར་འདི་རྩ་ལ་ཕེབས་ནས་ཁྱོད་རབ་ཏུ་གྲྭ་པ་བྱེད་ཀྱི་མེད་པས། གྲྭ་པ་བྱེད་ཀྱི་མེད་པས། ག་དུས་ཡིན་ན་གྲྭ་པ་བྱེད་ཀྱི་མེད་པས་གསུང་གི་ཡོད་ས་རེད། ཨ་ནི་ཉི་མ་གཅིག་ཕེབས་ནས་ཁྱོད་གྲྭ་པ་བྱེད་ཀྱི་མེད་པས་ལབ་དུས་ག་ལ། ཨ་ནི་གཅུང་དགའ་བོ་གིས་ལན་ཕུལ་དུས། ང་གང་ཅི་གྲྭ་པ་བྱེད་དགོས་རེད་ལབ། རབ་ཏུ་བྱུང་བ་ཟེར་ན་ག་རེ་རེད་ལབ་ནས་དྲི་བ་བཏང་གི་འདུག་ཨ། ཁྱོད་རབ་ཏུ་བྱུང་གི་མེད་པས་ལབ་ནས་སངས་རྒྱས་ཀྱིས་མར་ཞུས་དུས། ག་དུས་ཡིན་ན་བསོད་སྙོམས་ལ་ཕེབས་དུས་ག་ལ་ཉི་མ་གཅིག་ཕེབས་ཡང་རབ་ཏུ་བྱུང་གི་མེད་པས་ཟེར་ཞུས། ཡང་སང་ཉིན་ཕེབས་ཡང་རབ་ཏུ་བྱུང་གི་མེད་པས་ཟེར་ཞུས། ཉི་མ་གཅིག་དགའ་བོ་གིས་ག་རེ་ཞུས་འདུག་ཟེར་ལབ་ན། རབ་ཏུ་བྱུང་ཟེར་ན་ག་རེ་རེད་ལབ་འདུག་ད་ག་དུས་ཡིན་ན་གྲྭ་པ་བྱེད་ཀྱི་མེད། རབ་ཏུ་བྱུང་གི་མེད། གྲྭ་པ་ག་རེ། རབ་ཏུ་བྱུང་བ་ཟེར་ག་རེ་རེད་ལབ་འདུག་འདི་ནང་ལ་ཞེས་གསུང་གི་འདུག་སངས་རྒྱས་བཅོམ་ལྡན། ཨོ། རབ་ཏུ་བྱུང་བ་ཟེར་ཡ་འདི་ད་དགོས་པ་བཤད་ཀྱི་འདུག་ཨོ། ཨ་ནི་ག་རེ། ཚེ་འདི་ལ། ཚེ་འདི་ཕྱི་གཉིས་ཀ་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་ཡ་དང་། ཨ་ནི་ག་རེ། ནག་པོ་མི་དགེ་བའི་ཆོས་སྤང་ཡ་དང་། དཀར་པོ་དགེ་བའི་ཆོས་ཆ་ཚང་སྐྱེ་ཡ་གི་གཞི་དང་། ཐར་པ་དང་ཐམས་ཅད་མཁྱེན་པ་ཐམས་ཅད་ཀྱི་ཐོབ་བྱེད་ཀྱི་རྒྱུ་དང་། དཀར་ནག་གི་ཨ་ནི་ཆོས་ཐམས་ཅད་ཀྱི་ཨ་ནི་རྟེན་གཙོ་བོ་དང་། ཨ་ནི་ག་རེ། རབ་ཏུ། ག་རེ། ལྷ་དང་ལྷ་མ་ཡིན་ཐམས་ཅད་ཀྱི་ཨ་ནི་བསྟོད་པ་བྱ་ས། བསྔགས་པ་བྱ་ས། དེ་འདྲ་གི་གཞི་ཅིག་རེད་ཟེར་ལ། ད་དེ་འདྲ་གསུང་གི་རེད། འདི་ནང་ལ་ད་དགའ་བོ་རབ་ཏུ་བྱུང་བའི་མདོ་ནང་ལ་རེད་བ། ད་དེ་ངས་རྒྱས་པ་མ་ཞུས་ན་ད་དུས་ཚོད་མི་འདུག་ཨ། འོ་གཙོ་བོ་དེ་གནད་འགག་འདི་ཞུ་གི་རེད། འདི་འདྲ་ཞུས་ཡོང་དུས་ད་ཐ་མ་ལ་ཁོ་རང་ཡང་དཔེ་མ་ཟད་དགའ་བོ་དཔེ་དགའ་ནས། ཨོ་ད་དེ་འདྲ་ཡིན་ན་དེ་ནས་རབ་ཏུ་བྱུང་བ་ལ་དགོས་པ་དང་རྒྱུ་མཚན་དེ་འདྲ་ཡག་པོ་ཡོད་པ་ཡིན་ན། ད་ང་ཡིན་ན་ཡིན། ང་གྲྭ་པ་བཟོ་གི་ཡིན། ད་ང་དེ་རིང་རང་གྲྭ་པ་བཟོ་གི་ཡིན། ང་སྟོན་པ་བདག་ལ་རབ་ཏུ་བྱུང་བར་སྩལ་དུ་གསོལ་ཟེར་ལབ་ནས་ཞུས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གྲྭ་པ་བཟོས་བཞག་གི་རེད། འོ་འདི་འདྲ་ཡིན་ཙང་དགོས་པ་རྒྱུ་མཚན་གཅིག་གཙོ་བོ་འདི་རེད། རེད་སོང་། ད་དགོས་པ་ཟེར་ཡ་འདི་གཙོ་བོ་འདི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དང་། དཀར་པོ་དང་ཨ་ནི་ག་རེ། ནག་པོ་གི་ཆོས་ཐམས་ཅད་ཀྱི་ཨ་ནི་ག་རེ། གཞི་རྟེན་འདྲ་པོ། ད་ནག་པོ་མི་དགེ་བ་སྤང་ཡ་གི་རྟེན་འདི་ཡང་རབ་བྱུང་གི་སྡེ་འདི་རེད། དཀར་པོ་དགེ་བའི་ཆོས་ཐམས་ཅད་སྐྱེ་ཡ་གི་རྟེན་འདི་ཡང་རབ་བྱུང་གི་སྡེ་རེད། དེ་འདྲ་ཡིན་ཙང་ཨ་ནི་རབ་བྱུང་གི་རྟེན་འདི་ཡང་རྟེན་གྱི་ནང་ནས་མཆོག་ཏུ་གྱུར་པ། སྤྱིར་བཏང་ང་ཚོ་རྟེན་མང་པོ་འདུག་ཨ། མི་ཡི་ལུས་རྟེན་ཟེར་ལབ་སོང་། མི་ཡི་ལུས་རྟེན་ནང་ནས་ཀྱང་རབ་ཏུ་བྱུང་བའི་རྟེན་འདི་ཡག་ཤོས་རེད། ད་རབ་ཏུ་བྱུང་བའི་རྟེན་འདི་མཆོག་ཏུ་གྱུར་པའམ་ཡག་ཤོས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རེད་ལབ་ན་འགྲིག་གི་མི་འདུག་ཡང་། རེད་ལབ་པ་ཙམ་གྱིས་འགྲིག་གི་མི་འདུག་གང་བྱས་ནས་རེད། རྒྱུ་མཚན་ག་རེ་རེད་ཟེར་ཡང་འདི་ཡང་བ་ལ་དྲིས་ཡིན་འདུག་བ་ལ། ཨ་ནི་གང་བྱས་ནས་རེད་ཟེར་ལབ་འདུག་ག་ལ། ད་རབ་ཏུ་བྱུང་བའི་རྟེན་འདི་ཡང་དཔེ་མ་སྲིད་དཀོན་པོ། ཨ་ནི་སངས་རྒྱས་ཀྱིས་ད་འདི་དཀོན་པོ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཡང་ད་ལྟ་ང་རང་ཚོ་འདི་ནང་ལ་སོ་ཐར་གྱི་མདོ། སོ་སོ་ཐར་པའི་མདོ་ནང་ལ་ཨ་ནི་དཔེ་གསལ་པོ་གསུངས་འདུག་ཨ། སངས་རྒྱས་ཞེས་བྱ་སྒྲ་དེ་ཡང་། འཇིག་རྟེན་དག་ན་རབ་ཏུ་དཀོན། མི་ཉིད་རྙེད་པ་ཤིན་ཏུ་དཀོན། རབ་ཏུ་བྱུང་བ་ཤིན་ཏུ་དཀོན། ཟེར་ཚིག་འདི་རེད་ད། ད་དེ་ལབ་དུས་ག་ལ་སངས་རྒྱས་ཟེར་གི་མ་འོངས་པ་ལ། ད་ལྟ་ད་ང་ཚོ་གི་སངས་རྒྱས་ཀྱི་མཚན་དེ་མང་པོ་ཐོས་ཡ་ཡོད། མ་འོངས་པ་ལ་སངས་རྒྱས་ཞེས་ཀྱི་སྒྲ་དེ་དཔེ་དཀོན་པོ། སྒྲ་ཙམ་གྱིས་ཐོས་ཡོད་མ་རེད། དཀོན་པོ་རེད། ད་སངས་རྒྱས་ཀྱི་སྒྲ་མ་ཐོས་སོང་ན་ག་རེ་ཐོས་ཀྱི་མ་རེད། དེ་ནས་སངས་རྒྱས་ཞེས་བྱ་སྒྲ་འཇིག་རྟེན་དག་ན་མི་ཉིད་རྙེད་པ་ཞེས་པ་འདི་ནང་ཡང་མི་ལུས་རིན་པོ་ཆེ་ཐོབ་ཡ་དེ་ཡང་དཔེ་དཀོན་པོ་རེད། དེ་ཡང་ད་དེ་མི་ལུས་རིན་པོ་ཆེ་ཐོབ་དཀོན་པོ་ཡིན་པ་དེ་ང་ཚོ་གཞུང་ནང་ལ་མང་པོ་ཡོད་རེད། དེའི་ནང་ནས་ཀྱང་རབ་ཏུ་བྱུང་བ་ཤིན་ཏུ་དཀོན། དེའི་ནང་མི་དེ་སྤྱིར་བཏང་དཀོན་པོ་རེད། མི་གི་ནང་ནས་ཀྱང་ད་རུང་རབ་བྱུང་གི་རྟེན་འདི་དཀོན་པོ་རེད། རེད་བ། རབ་བྱུང་ལབ་དུས་ང་ཚོ་གྲྭ་པ་བླ་མ་གི་ད་དགེ་སློང་དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་དེ། དགོན་པའི་སྡེ་ལ་ཞུགས་མཁན་འདི་དཀོན་པོ་ཞེ་པོ་ཅིག་རེད། རེད་བ། དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ང་རང་ཚོ་གི་འདི་འདྲ་གི་གོ་སྐབས་ཐོབ་ཐུབ་པ་དེ་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ང་རང་ཚོ་གྲྭ་པ་གི་སྡེ་དེ་ཞིག་ནང་ལ་ཚུད་ཡས་དུ་དགེ་ཚུལ་སློང་གི་སྡོམ་པ་འདི་ཡང་དེ་འདྲའི་དགེ་ཚུལ་སློང་གི་སྡོམ་རྒྱུན་དེ་དཔེ་ཡག་པོ་ཡོད་པ། ང་རང་ཚོ་དཔེར་ན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་འདྲ་པོ་ཡིན་ན་ད་འཛམ་བུ་གླིང་འདིའི་ནང་ལ་གང་རེད། འདུལ་བའི་གི་ཨ་ནི་གང་རེད། མངའ་བདག་ཟེར་ན་མི་འགྲིག་པ་ཡོད་མ་རེད། རེད་བ། འདུལ་བའི་གི་མངའ་བདག་རེད་བ། འདུལ་བའི་བསྟན་པའི་བདག་པོ་ཟེར་ན་མི་འདུག་དེ་འདྲའི་ཞིག་གི་སྐུ་མདུན་ནས་ང་རང་ཚོ་ད་དགེ་སློང་གི་སྡོམ་པ་དགེ་ཚུལ་གྱི་སྡོམ་པ་དེ་འདྲའི་ཞུ་ཡས་ཀྱི་གོ་སྐབས་ཐོབ་པ་དེ་དཔེ་མ་སྲིད་ཀྱི་ད་ང་རང་ཚོ་གི་ད་སྐལ་བ་བཟང་པོ་ཞེ་པོ་ཅིག་ད་བསྐལ་པ་མང་པོ་གི་ཚོགས་ཅིག་ད་ད་ལན་འདི་ལ་བསགས་ཐུབ་ཡོད་རེད། དེ་ཡིན་ན་འདི་ང་རང་ཚོ་དགའ་བ་སྒོམ་དགོས་ཀྱི་འདུག་འོ་དེ་འདྲའི་མི་རབ་ཏུ་བྱུང་བ་ཤིན་ཏུ་དཀོན་པོ་རེད་དེ། ཡིན་ནའི་ད་ལྟ་ང་རང་ཚོ་དེ་འདྲའི་གི་གོ་སྐབས་བཟང་པོ་དེ་ཐོབ་པ་དེ་ལ་སོ་སོ་ཡི་རང་སྒོམ་ཡས་དང་དགའ་བ་སྒོམ་ཡས་དང་སྤྲོ་བ་སྐྱེ་ཡས། ཨོ་ད་ང་འགྲིག་ཤག་བསམ་བསམ་ཅིག་ཨོ་དེ་འདྲའི་ཅིག་ང་རང་ཚོ་ག་དུས་ཡིན་ནའི་ང་རང་ཚོ་བསམ་བློ་ནང་ལ་སྐྱེ་དགོས་ཀྱི་འདུག་ཤར་དགོས་ཀྱི་འདུག་རེད་བ། སོ་སོ་སྐལ་བ་བཟང་པོ་ཡིན་པ་དེ་ཧ་གོ་དགོས་འདུག་མ་གཏོགས་ཡང་མང་ཆེ་བ་ང་ཚོ་ཧ་གོ་གི་མི་འདུག་བ། དེ་ང་ཚོ་ག་འདྲ་ཡིན་ན་ང་གྲྭ་ཆས་ལུགས་གཟུགས་པོ་ཅིག་གོན་གྲྭ་ཆས་ཅིག་གོན་ནི་གོན་དུས་སྐྲ་བོ་རེ་རེ་བཞག་དུས་ད་ག་འདྲའི་འདྲ་ཡིན་ན་ཡ་ལ་ཡོད་ལེ་བྱས་ནས་ཅིག་འགྲོ་བསྡད་ན་ཐེ་ཚོམ་ཟ་ཟ་བསྡད་ན་འགྲིག་གི་མི་འདུག་རེད་བ། ཡིན་གཅིག་མིན་གཅིག་ང་ཚོ་སྐལ་བ་བཟང་པོ་དེ་ཡིན་པ་དེ་ཐག་ཆོད་ཅིག་དཔེར་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་མདོ་སྡེ་དང་འདི་ཚོ་གི་སོ་ཐར་གྱི་མདོ་སྡེ་འདི་ཚོའི་ནང་ལ་ཅིག་མཇལ་དང་དཔེ་དཀོན་པོ་ཡིན་པ་གསུངས་ཡོད་རེད། རེད་བ། དཀོན་པོ་ཡང་རེད་ལ། མ་འོངས་པ་ལ་ཚེ་ཐོག་100པའི་སྐབས་ལ་དེ་འདྲའི་གི་གྲྭ་པ་བྱེད་མཁན་ཟེར་གྲྭ་པ་བླ་མ་ཟེར་དོག་པོ་ཅན་མཐོང་གི་ཡོད་མ་རེད་ལབ་ཡོད་རེད་ད། ད་ལྟ་འདིའི་ནང་ལ་མི་ཕམ་རིན་པོ་ཆེ་གི་མཁས་འཇུག་གི་ནང་ལ་མཁས་འཇུག་ཟེར་དགོངས་དག་གང་ཟག་དབུ་མ་རྒྱན་གྱི་འགྲེལ་བ་དེ་གི་མགོ་ནང་ལ་ཅིག་གསུངས་ཡོད་རེད། སྐྲ་ལ་གྲི་འཇུག་པ་དང་གོས་ལ་ཚོན་འཇུག་པ་འདི་ཚོ་ཡང་སངས་རྒྱས་ཀྱི་འཕྲིན་ལས་ཡིན་གསུངས་ཡོད་རེད། དོན་དག་གང་ལ་ཡོད་ཟེར་ན་ད་ལྟ་ང་རང་ཚོ་མགོ་སྐྲ་དབུ་རིས་བཞག་མཁན་མང་པོ་ཅིག་མཐོང་ཡས་འདུག་ཨ། མ་འོངས་པ་ལ་དེ་འདྲ་མཐོང་གི་ཡོད་མ་རེད་ཟེར་ལབ་ཡོད་རེད། ད་མཐོང་ཡས་ཀྱི་གོ་སྐབས་རག་གི་ཡོད་མ་རེད། ད་མཇལ་དགོས་བསམ་ན་ཡང་གོ་སྐབས་རག་གི་མ་རེད། ད་ལྟ་སངས་རྒྱས་ཀྱི་འཕྲིན་ལས་དེ་ཉམས་མེད་པ་ཡིན་ཙང་ང་རང་ཚོ་མི་ཆ་ཚང་གི་སྐྲ་དབུ་རིས་བྱས་ནས་ཕལ་ཆེར་བརྒྱ་ཕྲག་མང་པོ་ཞིག་མཐོང་ཡས་འདུག་བ། དེ་སངས་རྒྱས་ཀྱི་འཕྲིན་ལས་དེ་ཉམས་ཡོད་མ་རེད། ལྷག་ཡོད་རེད་བ། ཨ་ནི་དུག་ལོག་ལ་དཔེར་ན་ང་རང་ཚོ་ད་ལྟ་དུག་ལོག་དམར་སེར་གོན་ཡས་ཀྱི་གོ་སྐབས་ཅིག་ཐོབ་ཀྱི་འདུག་མ་འོངས་པ་ལ་དེ་འདྲའི་དམར་སེར་གོན་མཁན་གྱི་མི་ཅིག་ལྟ་དགོས་བསམ་ན་རག་གི་མ་རེད་ལབ་རེད། གང་ཡིན་ཟེར་ན་བརླག་འགྲོ་གི་ཡོད་རེད། ད་དེ་འདྲའི་གི་ཁྱོན་ནས་གོ་སྐབས་རག་གི་ཡོད་མ་རེད་ད། རེད་བ། དེ་འདྲ་ཡིན་ཙང་མ་འོངས་པ་ལ་གྲྭ་ཆས་དམར་སེར་དེ་ཚོ་ཡང་ལྷ་ཡུལ་ལ་གདན་འདྲེན་ཞུས་ནས་ལྷ་ཡུལ་གྱི་ཡང་ལྷ་ཡུལ་ལ་བསྣམས་ནས་མཆོད་རྟེན་བཞེངས་ཀྱི་ཡོད། རྟེན་ལ་བཞག་གི་ཡོད་ཟེར་ལབ་ཀྱི་ཡོད། ད་དེ་ཚོའི་བསམ་བློ་བཏང་ན་དཔེ་མ་སྲིད་ཀྱི་ད་ལྟ་ང་ཚོ་དེ་འདྲའི་དུས་ཚོད་སྡུག་པོ་ཅིག་ད་སླེབས་ཡོད་མ་རེད། ཡིན་ནའི་ང་རང་ཚོ་ཧ་གོ་དགོས་ད་དེ་དཀོན་པོ་ཡིན་པ་དང་རྩ་ཆེན་པོ་ཡིན་པ་དང་རིན་ཐང་ག་འདྲས་ཆེན་པོ་ཡིན་པ་དེ་ད་ལྟ་ང་རང་ཚོ་ཧ་གོ་དགོས་འདུག་དེའི་ནང་ནས་ང་རང་ཚོ་གྲྭ་པ་བླ་མ་ཡིན་ཙང་རབ་བྱུང་གི་སྡེ་ཅིག་ཡིན་ཙང་དགེ་ཚུལ་སློང་གི་སྡོམ་པ་ཡོད་སྡོད་མཁན་ཅིག་ཡིན་ཙང་ང་རང་ཚོ་དེ་ད་སྐལ་བ་བཟང་པོ་ཅིག་ཡིན་པ་དེ་ང་རང་ཚོ་ཧ་གོ་དགོས་འདུག་གོ་བ་དེ་ཚོ་རེད་ད། རེད་བ། འོ་དེ་འདྲས་ཡིན་ཙང་ཨ་ནི་གོ་བ་དེ་ཚོ་ལ་གཟིགས་བྱས་ནས་ང་རང་ཚོ་དཔེ་ཡག་པོ་བྱུང་ཤག་ཟེར་ལབ་ནས་ཨ་ནི་དགའ་བ་སྒོམ་རོགས་བྱེད། རེད་བ། འདི་འདྲས་རང་རང་ལ་སྤྲོ་བ་དང་མོས་པ་སྐྱེ་རོགས་བྱེད། རེད་བ། ཨ་ནི་སྐྱེ་བ་ཙམ་དུ་མ་ཟད་ད་དེ་ངས་དེ་ཁྱོན་ནས་ཉམས་ཀྱི་མེད། མ་ཉམས་པ། ཨ་ནི་ཇི་སྲིད་འཚོ་ཡོད་བར་དུ་ལ་ད་ང་སྲུང་གི་ཡིན། ངས་ཀྱི་གྲྭ་པའི་གི་ད་སྡོམ་པ་དེ་ཉམས་བཅུག་གི་མེད། གྲྭ་ཆས་ཕུད་ཀྱི་མེད་ཟེར་ལབ་ནས་ད་དམ་བཅའ་བརྟན་པོ་བྱས་ནས་གནང་རོགས་བྱས་ཞུ་ཡས་ཡིན། དེ་ཞུ་དགོས་རྒྱུ་མཚན་གང་རེད་ཟེར་ན་ད་ང་ཚོ་གསུམ་པ་དེ་ལ་འགྲོ། ད་དེ་གསུམ་པ་དེ་ལ་སླེབས་ཀྱི་རེད། གསུམ་པ་དེ་ག་རེ་ཟེར་ན་རབ་ཏུ་བྱུང་བའི་ད་ཕན་ཡོན་སླེབས་ཀྱི་རེད། ད་དགོས་པ་དེ་བྱས། ད་ཕན་ཡོན་གསུམ་པ་དེ་ཐ་མ་དེ་དེ་ཡིན། ད་དགོས་པ། ད་དགོས་པ་དང་མཉམ་དུ་ལ་དགོས་པ་ཟེར་ཡ་དེ་ཕན་ཡོན་རེད། ཕན་ཡོན་གྱི་ལྡོག་ཕྱོགས་དེ་ལ་ཉེས་དམིགས་རེད། དེ་གཉིས་ཀ་མཉམ་དུ་ཡོད་རེད། རེད་བ། ད་ཕན་ཡོན་ག་རེ་ཡོད་རེད། ད་གྲྭ་པ་བྱས་ན་ཕན་ཡོན་ག་རེ་ཡོད། ཕན་ཡོན་ག་རེ་ཡོད་རེད་ལ། ཡིན་ནའི་ཕན་ཡོན་དེ་ལ་ད་ལྟ་ད་གིན་ང་ཚོ་གའུ་རབ་ཏུ་བྱུང་བའི་མདོ་དེ་ནང་ལ་གཙོ་བོ་དགོས་པ་བཤད་ཀྱི་འདུག་གསུང་གི་འདུག་རེད་བ། དེ་ཉུང་ཉུང་མ་གཏོགས་ཡོད་མ་རེད། ད་ད་ལྟ་མདོ་མཛངས་བླུན་ནང་ལ་ཞུས་པའི་གི་ལེའུ་15པ་ནང་ལ་ཞུས་པའི་གི་དེ་ད་ལྟ་རབ་ཏུ་བྱུང་བའི་ཡོན་ཏན་ལ་བསྔགས་པའི་ལེའུ་ཟེར་ཡ་དེ་ད་ཕན་ཡོན་རྐྱང་རྐྱང་རེད་ཤག་དགོས་པ་ཞེ་དྲག་གསུང་གི་མི་འདུག་ཕན་ཡོན་གསུང་གི་འདུག་ཕན་ཡོན་དང་ཉེས་དམིགས་གཉིས་ཀ་གསུང་གི་འདུག་དེ་ནང་ལ། ཡིན་ནའི་གཙོ་བོ་དེ་ཕན་ཡོན་གསུངས་ཤག་ཡིན་ནའི་འདི་མཉམ་དུ་མཉམ་དུ་ཉེས་དམིགས་གསུང་གི་འདུག་འདུག་ར། ད་དེ་ག་འདྲས་ཞིག་ཞུ་བ་ཡིན། ད་དེ་ཆ་ཚང་ཞུ་བསྡད་ན་དུས་ཚོད་མི་འདུག་ར། ད་ངས་གཙོ་བོ་གཙོ་བོ་གནད་འགག་གནད་འགག་དེ་ཚོ་ཞུ་གི་ཡིན། ད་སངས་རྒྱས་བཅོམ་ལྡན་འདས་ད་ལྟ་ཡུལ་ག་རེ་མ་ག་དྷ་གི་རྒྱལ་པོ་ཁབ་ལ་དེ་འདྲས་བཞུགས་བསྡད་དུས་ག་ལ་དེ་ནས་རབ་ཏུ་བྱུང་བ་500དེ་འདྲས་ཚོགས་ནས་སངས་རྒྱས་བཅོམ་ལྡན་རབ་ཏུ་བྱུང་བའི་ཡོན་ཏན་དེ་ཚོ་མར་ཕན་ཡོན་དེ་ཚོ་གསུང་གི་འདུག་ཕན་ཡོན་ལབ་དུས་ག་ལ་ད་དེང་སང་གི་སྐད་དང་མ་སོང་ན་ཕན་ཡོན་རེད་འདུག་ཡིན་ན་ཡང་མདོ་ཁོ་རང་གི་ནང་ལ་ཕན་ཡོན་ཟེར་ཚིག་དེ་བེད་སྤྱོད་བཏང་གནང་གི་མི་འདུག་མདོ་ཁོ་རང་ནང་ལ་ད་ལྟ་རབ་ཏུ་བྱུང་བསྔགས་པའི་ལེའུ་ནང་ལ་བསོད་ནམས་ཟེར་ནས་བེད་སྤྱོད་བཏང་གི་འདུག་ད་ཡིན་དུས་གཅིག་པ་རེད། བསོད་ནམས་དང་ཕན་ཡོན་དང་ཡོན་ཏན་དང་དེ་ཚོའི་དོན་གཅིག་མིང་གི་རྣམ་གྲངས་རེད་འདུག་ཚིག་ཐ་སྙད་ཁག་ཁག་མ་གཏོགས། ཡིན་དུས་བསོད་ནམས་ཐོབ་ཡ་དང་ཡོན་ཏན་ཐོབ་ཡ་དང་ཕན་ཡོན་ཐོབ་ཡ་ཚིག་གཅིག་པ་ཡིན་ཙང་ནི་མདོ་ཁོ་རང་ནང་ལ་བསོད་ནམས་བསོད་ནམས་ལབ་ཀྱི་འདུག་ཨ་ནི་ང་རང་ཚོ་རབ་ཏུ་བྱུང་བ་ཡིན་ན་རབ་ཏུ་བྱུང་བ་བྱས་ན་ཨ་ནི་བསོད་ནམས་འདི་འདྲས་འདི་འདྲས་ཐོབ་ཀྱི་རེད་ད་ཟེར་འདི་འདྲས་ཀྱི་ཚིག་དེ་ཚོ་མང་པོ་སླེབས་ཀྱི་འདུག་བསོད་ནམས་བསོད་ནམས་རྐྱང་རྐྱང་གསུང་གི་འདུག་ད་བསོད་ནམས་ཟེར་ན་ཕན་ཡོན་རེད། ཨ་ནི་ཡོན་ཏན་རེད། ཨ་ནི་ག་རེ། ད་ལྟ་ག་རེ། ཡོན་ཏན་འོ་ད་དེ་ཚོ་རེད་རོ། ད་འོ་ན་རབ་ཏུ་བྱུང་བ་ཡིན་ན་བསོད་ནམས་ག་རེ་ཐོབ་ཀྱི་རེད། ཕན་ཡོན་ག་རེ་ཡོད་རེད་ཟེར་ཞུ་བ་ཡིན་ན། ད་འདི་ནང་ལ་སུ་དཔེ་གསལ་པོ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ཨོ་རབ་ཏུ་བྱུང་དགོས་རེད་ད། རབ་ཏུ་བྱུང་བ་ཡིན་ན་ཨ་ནི་བསོད་ནམས་ག་འདྲས་ཐོབ་ཀྱི་རེད་ཟེར་ན། དཔེར་ན་ང་རང་ཚོ་གི་དཔེ་ཅིག་ བཞག་ཡ་དཔེ་མང་པོ་བཞག་ཡ་རེད། ཡིན་ན་ད་འདི་ནང་ལ་གཙོ་བོ་ངས་དཔེ་གཉིས་དེ་ཞུ་བ་ཡིན་ན། དཔེ་གཅིག་དེ་ལ་དཔེར་ན་ང་རང་ཚོ་མི་གཅིག་གིས་སྦྱིན་པ་ཆེན་པོ་ཅིག་བཏང་བ་ཡིན་ན། སྦྱིན་པ་བཏང་བ་ཡིན་ན་སྦྱིན་པ་དེ་གི་ཕན་ཡོན་དེ་གི་བསྐལ་པ་བརྒྱ་ལ་ཕན་ཡོན་ཆེན་པོ་ཅིག་ཡོད་རེད། ཡིན་ནའི་རབ་ཏུ་བྱུང་བ་ཡིན་ན་འདིའི་ཕན་ཡོན་དེ་བསྐལ་པ་བརྒྱ་ཡི་སྐད་ཆ་མ་རེད། ཨ་ནི་ག་རེ་བསྐལ་པ་སྟོང་ནས་སྟོང་རེད་བ། མང་པོ་ཅིག་མཐའ་ཡས་པ་ཟད་དུ་མེད་པ་འདི་འདྲས་ཐོབ་ཀྱི་རེད་ཟེར་གསུངས་བཞག་རེད་བ། གཅིག་དེ་རེད། གཉིས་པ་དེ་ལ་ཨ་ནི་ག་རེ་གསུངས་བཞག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཨ་ནི་རབ་ཏུ་བྱུང་བ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ལབ་འདུག་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་ཀྱི་རེད། ད་གཙོ་བོ་གནད་འགག་འདི་རེད། རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདི་རྟེན་ནི་ག་རེ་ལ་ཐོབ་ཀྱི་རེད་ཟེར་ལབ་ན། རབ་ཏུ་བྱུང་བའི་རྟེན་འདི་ལ་ཐོབ་ཀྱི་རེད། ད་ད་རུང་ཚིག་ཏོག་ཙམ་གོ་བདེ་པོ་ཞུ་བ་ཡིན་ན། དཔེར་ན་ང་རང་ཚོ་གི་ནམ་རྒྱུན་དེ་རྒྱུན་དུ་དཔེ་ཆ་ནང་ལ་མང་པོ་སླེབས་བསྡད་ཡོད་བ། སངས་རྒྱས་1002་ཟེར་ཡ་འདྲ་བོ་དང་། སངས་རྒྱས་རབས་བདུན་ཟེར་ཞུ་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་ལ་རྒྱན་དྲུག་མཆོག་གཉིས་ཞུ་ཡ་འདྲ་བོ་དང་། ད་ག་ནང་བཞིན་ནཱ་ལེནྡྲའི་གི་པཎ་གྲུབ་17་ཞུ་ཡ་ལ་སོགས་པ་འདི་ཚོ་མང་པོ་ཞིག་འདུག་བ། དེ་ཚོ་ཆ་ཚང་རྟེན་ག་རེ་རེད་ཟེར་ན་རྟེན་རབ་བྱུང་རེད་ཟེར་གསུངས་པ་རེད་མ་གཏོགས་འདི་ནང་ལ་ཁྱིམ་པ་ཕོ་མོ་གི་རྟེན་བཅས་ཡོད་མ་རེད། འདི་ཚང་མས་མཁྱེན་གྱི་རེད་བ། སངས་རྒྱས་རབས་བདུན་ནང་ལ་ཁྱིམ་པ་ཕོ་མོ་གི་རྟེན་ཅིག་འདུག་ཨེ། ཡོད་མ་རེད། རེད་བ། སངས་རྒྱས་1002་ཡོད་རེད་དེ། 1002་ནང་ང་རང་ཚོ་འདི་གཡས་གཡོན་ལ་དེ་སངས་རྒྱས་མང་པོ་བཞུགས་འདུག་བ། དེ་1002་འདི་ནང་ལ་ཡོད་རེད། དེ་ནང་ནས་རྟེན་ག་རེ་རེད། རབ་བྱུང་རྟེན་མ་གཏོགས་མི་སྐྱ་ཕོ་མོ་གི་རྟེན་ཡོད་མ་རེད། རེད་བ། འདི་ཡང་ང་ཚོ་མཁྱེན་དགོས་ཀྱི་འདུག་གནད་འགག་དེ་ང་ཚོ་ཧ་གོ་དགོས་འདུག་ག་རེ་བྱས་ནས་ཁོ་ཚོ་དེ་ག་ག་རེ་ག་ཡང་མི་ཤེས་ཀྱི་རྨོངས་པ་གི་བྱས་ནས་འདི་གའི་འདི་འདི་གྲྭ་ཆས་གོན་སྡོད་ཡོད་རེད་པས་ཟེར་མ་རེད། དགོས་པ་རྒྱུ་མཚན་ཡོད་རེད། རྒྱབ་ལ་འདི་ཡོད་པའི་ཐོག་ནས་ཨ་ནི་སངས་རྒྱས་1002་ཡིན་ན་རེད། ད་ག་ནང་སངས་རྒྱས་རབས་བདུན་ཡིན་ན་རེད། ནཱ་ལེནྡྲའི་པཎ་གྲུབ་17་ཡིན་ན་རེད། ཆ་ཚང་རྟེན་ག་རེ་རབ་བྱུང་གི་རྟེན་རེད། རབ་བྱུང་རྟེན་ག་རེ་ཟེར་ལབ་ན་མཐར་ཐུག་སངས་རྒྱས་དགོས་ཀྱི་འདུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས། མདོར་ན་ད་ཚིག་ལས་སླ་པོ་བཤད་པ་ཐར་པ་ཐམས་ཅད་མཁྱེན་པ་མ་ལབ། སངས་རྒྱས་གོ་འཕང་ཟེར་ན་མི་ཆ་ཚང་ཧ་གོ་གི་རེད། ད་མི་ཆ་ཚང་ང་སངས་རྒྱས་གོ་འཕང་ཐོབ་དགོས་ཡོད། ང་སངས་རྒྱས་གོ་འཕང་ཐོབ་དགོས་ཡོད་ལ། སངས་རྒྱས་གོ་འཕང་ཐོབ་ཡ་ལ་ཨ་ལས་དང་པོ་རྟེན་འདི་རབ་བྱུང་ཅིག་ཡིན་དགོས་ཀྱི་འདུག་མ་གཏོགས་རབ་བྱུང་གི་རྟེན་མ་ཡིན་པ་ཁྱིམ་པའི་གི་རྟེན་ལ་སངས་རྒྱས་ཀྱི་རེད་པས་ཟེར་ལབ་ན། འདས་པའི་སངས་རྒྱས་ཡང་རྒྱས་ཡོད་མ་རེད་ལ། ད་ལྟ་ཡང་རྒྱས་ཡོད་མ་རེད། མ་འོངས་པ་ལ་ཡང་རྒྱས་ཡོད་མ་རེད། རྟེན་ཡིན་གཅིག་མིན་གཅིག་རབ་བྱུང་གི་རྟེན་རང་ལ་འདས་པ་དང་མ་འོངས་པ་དང་ད་ལྟ་དུས་གསུམ་གྱི་སངས་རྒྱས་དེ་ཚོ་རྟེན་རབ་བྱུང་གི་རྟེན་ལ་སངས་རྒྱས་ཀྱི་རེད། འདི་ང་ཚོ་མཁྱེན་དགོས་ཀྱི་འདུག་འདི་མཁྱེན་པ་ཡིན་ན་དེ་ཏོག་ཙམ་ཧ་གོ་ར། ད་འོ་རབ་བྱུང་ཟེར་ཡ་དེ་དེ་འདྲས་ཀྱི་ད་ཕན་ཡོན་ཆེན་པོ་ཡིན་པ་ཅིག་དང་དགོས་པ་རྒྱུ་མཚན་ཆེན་པོ་ཡོད་པ་ཅིག་དེ་ང་རང་ཚོ་གིས་ཧ་མཁྱེན་གྱི་འདུག་ད། ཁོང་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྟེན་འདི་ག་རེ། རབ་བྱུང་རྟེན་རང་དགོས་འདུག་གསུངས་རེད། རབ་བྱུང་རྟེན་ལ་སངས་རྒྱས་ཀྱིས་འདི་ལྟར་ན་མདོ་མཛངས་བླུན་ནང་ལ་འདི་གསུངས་ཡོད་རེད། རབ་བྱུང་གི་རྟེན་ལ་ཨ་ནི་སངས་རྒྱས་ཀྱི་རེད་ད། དུ་སངས་རྒྱས་1002་ཡང་རབ་བྱུང་གི་རྟེན་ལ་སངས་རྒྱས་ཀྱི་རེད། ཐ་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་ཡང་རབ་བྱུང་གི་རྟེན་ལ་རབ་ཏུ་བྱུང་ནས་ཨ་ནི་སངས་རྒྱས་ཀྱི་རེད། ཡིན་གཅིག་མིན་གཅིག་རབ་ཏུ་བྱུང་བའི་རྟེན་སྒྲུབ་དགོས་ཀྱི་ཡོད་འདི་གསུངས་ཡོད་རེད་དེ་ནང་ལ། དེ་འདྲ་ཡིན་ཙང་གང་ལྟར་ད་རབ་ཏུ་བྱུང་བའི་རྟེན་འདི་དཔེ་མ་སྲིད་ཀྱི་ཡང་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་དང་འདི་རེད་དོ། ང་རང་ཚོ་ཆ་ཚང་གི་འདོད་པ་འདི་ར་སངས་རྒྱས་གོ་འཕང་ཐོབ་ཀྱི་འདུག་སངས་རྒྱས་གོ་འཕང་མྱུར་དུ་ཐོབ་དགོས་ཀྱི་འདུག་སངས་རྒྱས་གོ་འཕང་མྱུར་དུ་ཐོབ་དགོས་ཡ་ལ་ཡིན་གཅིག་མིན་གཅིག་རབ་བྱུང་གི་རྟེན་ཅིག་དགོས་ཀྱི་འདུག་མ་གཏོགས་དེ་མ་ཡིན་པའི་རྟེན་ལ་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་ཁོ་རང་མི་འདུག་ཨ་ལས་དང་པོ་བ་འདི་རྗེས་བློ་སེམས་ལ་བཞག་པ་ཡིན་ན་ད་ག་རང་གི་གལ་ཆེན་པོ་ག་ཚོད་ཡིན་པ་འདི་གསལ་པོ་ང་རང་ཚོ་དྲན་ཐུབ་ཀྱི་འདུག་འོ་དེ་འདྲའི་གཙོ་བོ་འདི་རེད་རོ། དེ་འདྲ་ཡིན་ཙང་ད་ང་ཚོ་གི་རྟེན་འདི་ད་ལན་འདི་ཐོབ་པ་ཡིན་ཙང་ཨ་ནི་འདི་རྟེན་འདི་ལ་དེ་ནས་ཆུད་ཟོས་སུ་མ་བཏང་བ་བྱས་ནས་དཔེ་སོ་སོ་གི་ད་དགའ་བ་སྒོམ་དགོས་འདུག་སྤྲོ་བ་སྐྱེ་དགོས་ཀྱི་འདུག་ཨ་ནི་འདི་ཡིན་ཙང་ཨ་ནི་རབ་ཏུ་བྱུང་བ་ད་ལྟ་འདི་ནང་ལ་མདོ་མཛངས་བླུན་ནང་ག་རེ་གསུངས་ཡོད་རེད་ཟེར་ལབ་འདུག་ག་ལ། ད་དེ་འདྲའི་གི་གལ་ཆེན་པོ་ཡིན་ཙང་ཕན་ཡོན་དེ་འདྲའི་བསམ་གྱིས་མི་ཁྱབ་དཔག་ཏུ་མེད་པ་ཡོད་པ་ཡིན་ཙང་། ཨ་ནི་ང་རང་གཅིག་པུ་མ་རེད། རང་དང་གཞན་དང་རང་གི་ཕ་དང་མ་དང་སྤུན་ཀྱག་དང་ཐ་ན་གཡོག་པོ་གཡོག་མོ་ལ་ཡོད་རེད། བྲན་མོ། བྲན་མོ་དང་བྲན་ཕོ་དེ་འདྲས་གསུངས་ཡོད་རེད། འདི་ནང་ལ་ད་ལྟ་རབ་ཏུ་བྱུང་བའི་བསྔགས་པ་ཡོན་ཏན་ལེའུ་ནང་ལ། སོ་སོ་རྐྱང་པ་མ་རེད། སོ་སོ་པ་ཕ་ཨ་མ་སོ་སོ་གི་སྤུན་ཀྱག་ཆུང་ང་མ་ཡིན་པ་ཡིན་ནི། ཐ་ན་གཡོག་པོ་གཡོག་མོ་དེ་ཚོ་ཡང་རབ་ཏུ་བྱུང་ཤོག་ཟེར་ནས་གསུངས་ཡོད་རེད་སངས་རྒྱས་ཀྱིས་འདི་ནང་ལ། གང་ཡིན་ཟེར་ན། དེ་འདྲའི་སྤྱད་པ་ཡིན་ན་ཁྱོད་རང་ལ་བསོད་ནམས་དཔག་ཏུ་མེད་པ་ཐོབ་ཀྱི་ཡོད་ཟེར་ལབ་ཡོད་རེད། གསུངས་ཡོད་རེད། རེད་བ། བསོད་ནམས་དཔེ་མ་སྲིད་ཀྱི་དཔག་ཏུ་མེད་པ། འདི་བསོད་ནམས་འདི་ག་འདྲས་རེད་ཟེར་ན་ད་གིན་ལབ་པ་སྦྱིན་པ་བཏང་བའི་བསོད་ནམས་ནང་བཞིན་བསྐལ་པ་10་གི་བར་དུ་ལ་ཕན་ཐོགས་ཡ་རེད་པས་ཟེར་ན་མ་རེད། བསྐལ་པ་བརྒྱ་ཕྲག་སྟོང་ཕྲག་མང་པོ་ཚད་མེད་པ་གཞལ་དུ་མེད་པ་དཔག་མེད་པ་མཐའ་ཡས་པ་ཟད་དུ་མེད་པ་དེ་འདྲས་ཀྱི་ཚིག་འདི་ཚོ་བེད་སྤྱོད་གནང་ཡོད་རེད། ད་ལྟ་འདི་མདོ་ནང་ལ། དེ་འདྲས་ཡོད་རེད་ད། འདི་ཡིན་ཙང་ཁྱོད་རང་ཚོ་གིས་སོ་སོ་ཡིན་ན་ཡང་རབ་ཏུ་བྱུང་། སོ་སོ་ཕ་མ་ཡིན་ན་ཡང་རབ་ཏུ་བྱུང་། སོ་སོ་སྤུན་ཀྱག་ཡིན་ན་ཡང་རབ་ཏུ་བྱུང་། ཐ་ན་སོ་སོ་གི་གཡོག་པོ་གཡོག་མོ་འདི་ཚོ་ཡང་གྲྭ་པ་བྱེད་བཅུག་ཨ། དེ་འདྲའི་སྐུལ་མ་གནང་ཡོད་རེད། དེ་སྐུལ་མ་གནང་བ་ཡིན་ཙང་དེ་གནད་འགག་ཅིག་རེད། ད་དེ་ངའི་གནད་འགག་ག་རེ་མཐོང་གི་འདུག་ཟེར་ལབ་ན་དེ། ད་འདི་ནས་འདི་འདྲའི་ཕན་ཡོན་ཡོད་པ་ཞུ་བ་ཡིན་ཙང་ད་འདི་ནས་འཕྲོས་ནས་ཡང་ང་རང་གི་སྒེར་གྱི་བསམ་ཚུལ་ཅིག་ཡང་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ང་རང་ཚོ་དེང་སང་ང་རང་ཚོ་གྲྭ་བ་ཡིན་ན་རེད། ད་ང་རང་ཚོ་རྐྱང་པ་མ་ཡིན་པའི་ཕྱི་ལོགས་ཀྱི་གྲྭ་བ་མང་པོ་ཡོད་རེད། དེང་སང་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་དུས་ག་ལ། ད་གཅིག་གིས་གཅིག་ལ་སོ་སོ་གི་དེའི་གྲྭ་བ་གི་རབ་ཏུ་བྱུང་བའི་གི་ད་ཕན་ཡོན་དང་དགོས་པ་དེ་ཚོ་ཞེ་དྲག་ཧ་མ་གོ། ཁ་ཤས་ཧ་གོ་ན་ཡང་འཇིག་རྟེན་པའི་གི་ད་ཕྱི་གི་སྣང་བ་ལ་ཡེངས་ནས་ག་རེ་བསམ་གྱི་འདུག་ཟེར། ང་ཡང་གྲྭ་བ་ལོག་དགོས་འདུག་ཁོ་ཡང་གྲྭ་བ་ལོག་དགོས། ཅིག་མི་ཚང་མ་གྲྭ་བ་ལོག་འདོད་ཀྱི་བསམ་པ་དང་གྲྭ་བ་ལོག་ཡས་ལ་དཔེ་མ་སྲིད་གྲྭ་བའི་གི་རྟེན་དེ་ད་ལུས་རྟེན་དེ་ཕར་ཕུད་ཡས་ཀྱི་ལྷག་པར་ད་རབ་བྱུང་གི་རྟེན་དེ་ཕར་དོར་ཡས་ལ་མང་པོ་ཅིག་གིས་ཅིག་རང་བཞིན་གྱི་བསམ་བློ་ཅིག་དྲན་ཡོང་གི་འདུག་ད་དེ་དཔེ་བསམ་བློ་སྡུག་པོ་རེད། བསམ་བློ་ཡག་པོ་མ་རེད། དེ་ང་རང་གིས་ཞུ་གི་ཡིན། རེད་བ། དེ་གང་རེད་ཟེར་ལབ་ན་འདི་རྐྱང་པ་མ་རེད། ཐ་ན་ང་ཚོ་གི་ག་རེ་སོ་སོ་ད་ཡིན་ད་ཡིན། སོ་སོ་གི་གྲོགས་པོ་དེ་འདྲ་ཡང་འདི་ཚོ་ལ་ཡང་ཨོ་ད་ཁྱོད་གྲྭ་བ་ལོག་ཤོག་ཟེར་ཡ་འདྲ་བོ། དེ་འདྲས་དེ་དེང་སང་མང་པོ་ཅིག་སླེབས་ཀྱི་འདུག་དེ་ཚང་མས་ཀྱི་གཟབ་གཟབ་གནང་རོགས་གནང་། རེད་བ། ཨོ་ཁྱོད་གྲྭ་བ་གང་ནས་བསྡད་ཀྱི་གྲྭ་བ་ལོག་ཤོག་ག་རེ། ཕྱི་རྒྱལ་འགྲོ་ཤོག་དེང་སང་ཁྱེད་ཚོ་མ་སོང་ན་ད་ཨ་རི་ལ་འགྲོ་ཤོག་རྒྱ་གར་ག་བ་གང་ས་ལ་འགྲོ་ཤོག་ག་ཅིན་ཁྱོད་གྲྭ་བ་བསྡད་ཀྱི་ཡོད་ཟེར། ད་འདི་དཔེ་མ་སྲིད་ཀྱི་སྡུག་པོ་རེད་ད། འདི་འདྲའི་ལབ་མཁན་ཅིག་འདུག་བ། མི་ལབ་མཁན་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་འདིའི་ནང་ལ། རབ་ཏུ་བྱུང་བ་བསྔགས་པའི་ཡོན་ཏན་གྱི་ལེའུ་ནང་ལ་ཁོ་དམྱལ་བ་འགྲོ་གི་ཡོད་གསུངས་ཡོད་རེད། དམྱལ་བ་འགྲོ་གི་ཡོད་ངོ་མ་གསུངས་ཡོད་རེད། ད་ངས་འདི་ག་ལབ་མེད་ད། འདི་ངོ་མ་མདོ་ནང་ལ་ཡོད་རེད། ད་ལྟ་ངས་དཔེ་ཆ་དེ་ཁྱེར་མེད་མ་གཏོགས་དཔེ་ཆ་དེ་སྐྱོར་བ་ཡིན་ན་ངོ་མ་ཡོད་རེད། འདི་ནང་ལ་ཁྱོད་རང་ཚོ་མ་འོངས་ད་ལྟ་རྗེས་ལ་འགྲོ་ནས་པ་འདི་ནང་ལ་གཟིགས་དང་། མདོ་མཛངས་བླུན་ནང་ལེའུ་15པ། ཨ་ནི་རབ་ཏུ་བྱུང་བའི་ཡོན་ཏན་ལ་བསྔགས་པའི་ལེའུ་ཟེར་ནས་ལེའུ་15པ་རེད། འདི་ནང་ལ་གསུངས་ཡོད་རེད་སངས་རྒྱས་ཀྱིས། དཔེར་ན་ད་ཀྱི་དགོས་པ་བཤད་ཡོང་དུས་ག་ལ་ཐར་པ་དང་སངས་རྒྱས་གོ་འཕང་ཐོབ་ཀྱི་རེད་གསུངས་སོང་། དེ་ནང་བཞིན་ལྡོག་ཕྱོགས་ལ་གང་རེད། ཉེས་པ་འདི་ལ་འདི་གསུངས་ཡོད་རེད། ཁྱོད་རང་ཚོ་གི་ཁ་ཤས་ཀྱིས་མི་ཁ་ཤས་ཀྱིས་རབ་ཏུ་བྱུང་བའི་དཔེར་ན་ང་གྲྭ་བ་བྱེད་ཀྱི་ཡིན་ཟེར་ཡ། ང་རབ་ཏུ་བྱུང་གི་འདོད་ཡོད་ཟེར་ཡ་དང་། ཡང་ན་ཐ་ན་ང་རབ་ཏུ་བྱུང་བ་བྱུང་དགོས་ན་མེད་ན་ང་གྲྭ་བ་བྱེད་དགོས་ན་མ་དགོས་ན་ཟེར་ནས་ཀྱི་ཐེ་ཚོམ་ནང་ལ་འགྱུར་སྡོད་མཁན་ཅིག་ཡོད་རེད་བ། དེ་འདྲའི་དེ་ཚོ་ལ་ཁྱོད་རང་ཚོ་ཨོ་ཁྱོད་གྲྭ་བ་བྱས་ཡོད་མ་རེད། གང་བྱས་གྲྭ་བ་བྱེད་ཀྱི་གྲྭ་བ་མ་བྱེད་ལབ་ཡ་འདྲ་བོ་དང་། ཡང་ན་ཁྱོད་གྲྭ་བ་བྱས་ན་དེ་གང་བྱེད་པ་རེད། ཁྱོད་སྡོམ་པ་ནི་སྲུང་ཐུབ་མ་རེད། སྡོམ་པ་སྲུང་མ་ཐུབ་ན་ཁྱོད་རང་སྡིག་པ་བསགས་རོགས་རེད། ཞབས་འདྲེན་ཞུ་རོགས་རེད་ཟེར། དེང་སང་ང་ཚོ་མང་པོ་ཅིག་པ་སྤྱི་ཚོགས་ནང་ལ་དེ་འདྲའི་གཅིག་གིས་གཅིག་ལ་ལབ་གླེང་མང་པོ་ཅིག་འབྱུང་གི་ཡོད་རེད། འདི་ཚོ་ཆ་ཚང་ནོར་འཁྲུལ་རེད། བརྒྱ་ཆ་100་ཐམ་པ་སངས་རྒྱས་ཀྱིས་གསུངས་འདུག་དེ་འདྲའི་ཞུ་མཁན་འདི་ཚོ་ཡིན་ན་དམྱལ་བ་འགྲོ་གི་རེད་ད། དམྱལ་བ་ཚབས་ཆེན་པོ་ནང་ལ་སྐྱེ་བར་འགྱུར་རོ་གསུངས། ངོ་མ་དེ་མདོ་ནང་ལ་ཡོད་རེད། ད་ཚིག་འདི་ཡོད་རེད། དེ་འདྲའི་མ་ལབ་གསུངས་ཡོད་རེད་སངས་རྒྱས་བཅོམ་ལྡན་འདས། གང་ཡིན་ཟེར་ན་ཁོ་རབ་ཏུ་བྱུང་ན་ཕན་ཡོན་འདི་ལ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ན། ཨ་ནི་རབ་ཏུ་བྱུང་བ་ལ་གེགས་དང་བར་ཆད་བྱེད་མཁན་འདི་ཚོ་དམྱལ་བ་ཚབས་ཆེན་པོ་ནང་ལ་འགྲོ་གི་ཡོད་གསུངས་ཡོད་རེད། རེད་བ། དེ་འདྲ་ཡིན་ཙང་འདི་ང་རང་ཚོ་ཚང་མས་ཡང་གཟབ་གཟབ་གནང་རོགས་བྱེད། རེད་བ། ད་ཁྱེད་རང་ཚོ་འདི་ལ་ད་ན་དངོས་སུ་འདི་ལ་བཞུགས་བསྡད་མཁན་རེད། དངོས་སུ་བཞུགས་མ་ཐུབ་མཁན་འདི་ཡི་བརྒྱུད་ནས་ད་ཉན་མཁན་དང་གསན་མཁན་འདི་ཚོ་ཡོད་ན་གཅིག་གིས་གཅིག་ལ་ཐོས་རོགས་བྱེད་རོགས་བྱེད། ཨོ་དེ་འདྲས་རེད་འདུག་ད་དེ་འདྲས་ལབ་ཆོག་གི་མི་འདུག་ད་སོ་སོ་སེམས་ལ་ཉར། མི་ལ་ཡིན་ནའི་འདི་འདྲས་ཀྱི་གྲྭ་བ་ལོག་མཁན་འདི་འདྲས་དཔེར་ན་ད་གིན་ངས་ཞུས་ཡིན་པ། ཐ་ན་ང་གྲྭ་བ་བྱེད་དགོས་ན་མ་དགོས་ན་ཐེ་ཚོམ་ཟ་མཁན་འདི་ཚོ་ལ་ཡིན་ན་ཡིན་ཡིན་ན་ཡིན་ཁྱོད་གྲྭ་བ་བྱེད་དགོས་རེད། གྲྭ་བ་བྱེད་ཡག་པོ་རེད་ཟེར་ལབ་ནས་འདི་འདྲས་ཀྱི་སྤྲོ་བ་སྐྱེ་སྐུལ་མ་བྱེད་མ་གཏོགས། གྲྭ་བ་བྱེད་དགོས་མ་རེད། ཁྱོད་གང་ནས་བྱེད་དགོས་རེད། དེ་འདྲས་ལབ་ཡ་ཡོད་མ་རེད། མཁྱེན་སོང་། ཨོ་དེ་འདྲས་མ་ལབ། དེ་འདྲས་ཞུ་ཡས་ང་རང་འབོད་སྐུལ་ཞུ་ཡས་གང་ག་ཚོད་ཐུབ་ཐུབ་ཀྱིས། ཨ་ནི། ཨོ་ད་ཁྱོད་རང་དཔེ་མ་སྲིད་སྐལ་བ་བཟང་པོ་རེད་ད། དེ་འདྲའི་གྲྭ་བ་བྱེད་ཡས་ཀྱི་ཁྱོད་རང་བསམ་བློ་འཁྱེར་བ་ཙམ་གྱིས་ཞེ་པོ་རེད་ད། སྐལ་བ་མང་པོ་ཅིག་གི་ཚོགས་བསགས་ས་རེད། རབ་ཏུ་བྱུང་དགོས་རེད། དེ་རིང་ན་ཁྱོད་རང་གྲྭ་བ་བྱེད། གྲྭ་བ་བྱེད་དགོས་ན་ངས་རོགས་པ་བྱེད་དགོས། ག་པར་འགྲོ་མཁན་ཁྱོད་རང་། གྲྭ་བ་བྱེད་དགོས་ན་ངས་ཐ་ན་ངས་ཁྱོད་རང་གྲྭ་བ་བྱེད་ཡས་ཀྱི་གང་རེད་གྲྭ་ཆས་ཀྱི་ད་ཆོས་གོས་རྣམ་གསུམ་འདི་ཚོ་ཉོ་དགོས་ཡོད་ན་ངས་ཉོ་དགོས། ངས་ཁྱོད་རང་ཞབས་ཕྱི་ཞུ་དགོས། དེ་འདྲའི་བྱས་པ་ཡིན་ན་ད་ཨང་ཀི་དང་པོ་རེད་ད། དེ་འདྲའི་བྱེད་རོགས་བྱེད། རེད་བ། དེ་འདྲའི་མི་གཅིག་དེ་འདྲའི་ཅིག་སླེབས་སོང་ན་ལ་ཡིན་ད་བརྒྱུད་སྐུལ་དེ་བརྒྱུད་སྐུལ་བྱས་ཏེ་ང་རང་ཚོ་དཔེ་མ་སྲིད་ཀྱི་བརྒྱུད་སྐུལ་བྱས་པ་ཙམ་གྱིས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་ཟེར་སངས་རྒྱས་བཅོམ་ལྡན་འདས་དེ་ཡང་མདོ་ནང་ལ་གསུངས་ཡོད་རེད། རེད་བ། དེ་ཁྱེད་རང་ཚོ་དང་ཚང་མས་ཐུགས་ལ་བཞག་ནས་རེད་བ། འོ་ད་དེ་འདྲའི་ང་རང་ཚོ་དཔེ་མ་སྲིད་སྐལ་བ་བཟང་པོ་དེ་འདྲའི་གི་ད་ལན་འདི་ཐོབ་རྒྱུ་དེ་རང་རྐྱང་པ་མ་ཡིན་པ་ད་གིན་མདོ་ནང་ལ་གསུངས་འདུག་རང་གི་ཕ་མ་སྤུན་ཀྱག་ཕ་མ་ཉེ་འབྲེལ་ཐ་ན་བྲན་མོ་བྲན་ཕོ་གཡོག་པོ་གཡོག་མོ་འདི་ཚོའི་གྲྭ་བ་བཙུགས་ཤོག་གྲྭ་ཆས་བསྐོན་ཤོག་དེ་ཁྱོད་རང་དཔེ་བསོད་ནམས་དཔག་ཏུ་མེད་པ་ཐོབ་ཀྱི་ཡོད། ལབ་ནས་འདི་འདྲའི་དཔེ་གསལ་པོ་འདི་ནང་ལ་གསུངས་ཡོད་རེད། འོ་འདི་འདྲ་ཡིན་ཙང་ང་རང་ཚོ་ཡིན་ན་ཡང་སྨོན་ལམ་རྒྱབ་དགོས་ཀྱི་འདུག་དེ་སྨོན་ལམ་ང་རང་ཚོ་གིས་རྒྱབ་པ་རྐྱང་པ་མ་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨོན་ལམ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་གིས་སྨོན་ལམ་བསྐྱོན་འདུག་ག་རེ་བསྐྱོན་འདུག་ཟེར་ན་ད་ལྟ། ད་འདི་ནང་ལ་ཚིག་གཉིས་ཅིག་ངས་དྲངས་མཁན་གཉིས་དེ་ག་རེ་ཟེར། གཅིག་དེ་བཟང་སྤྱོད་སྨོན་ལམ་ནང་ལ་ཡོད་རེད། བཟང་སྤྱོད་སྨོན་ལམ་ནང་ང་ཚོ་ག་དུས་ཡིན་ན་འདོན་སྡོད་ཡོད་ར། དེ་ང་ཚོ་སྣང་བ་གཡེངས་ནས་ཅིག་འདོན་སྡོད་རེད་མ་གཏོགས་ངོ་མ་བསམ་བློ་བཏང་གི་མི་འདུག་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ན། ཚེ་རབས་ཀུན་ཏུ་བདག་ནི་འཆི་འཕོ་ན། ཚེ་རབས་ཀུན་ཏུ་ག་རེ། ཚེ་རབས་ཀུན་ཏུ་བདག་ནི་འཆི་འཕོ། བ་རེད། ད་ལྟ་རྒྱུན་དུ་དྲན། ཚེ་རབས་ཀུན་ཏུ་ད་འཆི་འཕོས་སྐྱེ་བ་ན་དགོངས་དང་། ཚེ་རབས་ཀུན་ཏུ་འཆི་འཕོས་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག་ཟེར་ནས་ཚིག་ཅིག་འདུག་འོ་དེ་འདི་རེད་ད། དཔེ་ཚིག་འདི་གསལ་པོ་འདུག་ཨ། དེ་ཚེ་རབས་ཀུན་ཏུ་ཨ་ནི་འཆི་འཕོས་སྐྱེ་བ་ན། ད་ཚེ་རབས་དཔེར་ན་ང་ཚོ་ཤི་ཡ་དང་སྐྱེ་ཡ་ཟེར་ན་མང་པོ་ཅིག་སླེབས་ཀྱི་རེད། ད་ལྟ་བར་དུ་སྐྱེ་ཤི་མང་པོ་བྱས་ནས་མི་ལུས་མང་པོ་ཅིག་བླངས་ཚར། འདིའི་ནང་ནས་རབ་ཏུ་བྱུང་བའི་རྟེན་ད་རེས་ཙམ་ཅིག་ཡིན་མིན་ཕལ་ཆེར་དཀོན་པོ་རེད་ད། ད་རེས་ཙམ་ཅིག་རེད་ལབ་ན་ཕལ་ཆེར་འགྲིག་གི་རེད་ད། དེ་འདྲ་ཡིན་ཙང་ཚེ་རབས་ཀུན་ཏུ་འཆི་འཕོས་སྐྱེ་དུས་སྐབས་ལ། མ་འོངས་པ་ལ་ང་རང་ག་རེ་རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག་སྨོན་ལམ་རྒྱབ་འདུག་སྟེ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ག་རེ་དེ། ཀུན་ཏུ་བཟང་པོ་གིས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་སྨོན་ལམ་རྒྱབ་འདུག་སྟེ། བཟང་སྤྱོད་སྨོན་ལམ་ནང་ལ་ཚེ་རབས་ཀུན་ཏུ་འཆི་འཕོས་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག་ང་གྲྭ་པ་གི་རྟེན་ཅིག་སྐྱེ་བར་ཤོག་གྲྭ་པ་བྱེད་ཐུབ་པར་ཤོག་གྲྭ་པའི་ལུས་རྟེན་ཅིག་ཐོབ་པར་ཤོག་དེ་འདྲ་བྱས་ནས་སྨོན་ལམ་སྐྱོན་གནང་འདུག་ཨོ་དེ་ཚོ་ང་ཚོ་ཡང་ནས་ཡང་དུ་དྲན། དེ་བཟང་སྤྱོད་སྨོན་ལམ་དེ་ཚོ་སྐྱོར་དུས་ག་ལ་དེ་དྲན་ནས་ར། ཨོ་ཡང་དྲན་ཚོད་བླངས། སོ་སོ་ལ་ང་གྲྭ་པ་ལོག་དགོས་བསམ་ན་ཡང་དེ་གཅིག་སྐྱོར་དུས་ག་ལ་ཡང་དྲན། ཨོ་ད་ལོག་ཡ་མི་འདུག་ད། ད་ནས་སོ་སོ་དྲན་ཚོད་ཡང་དྲན་སྐུལ་བྱེད་ར། གཉིས་པ་དེ་ལ་ད་ལྟ་ང་ཚོ་སྤྱོད་འཇུག་སྨོན་ལམ། སྤྱོད་འཇུག་སྨོན་ལམ་ནི་ཡོངས་གྲགས་རེད། ཡང་རྟག་པར་ཞིག་འདོན་བསྡད་དགོས་རེད། སྤྱོད་འཇུག་སྨོན་ལམ་ནང་རྒྱལ་སྲས་ཞི་བ་ལྷ་གིས་ཡང་སྨོན་ལམ་ད་ག་རང་སྐྱོན་ཡོད་རེད། ག་རེ་གསུངས་འདུག་ཟེར་ན། ག་རེ། ད་ལྟ་སྤྱོད་འཇུག་སྨོན་ལམ་ནང་ལ་འདི་ཡོད་རེད། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དཀའ་བ་ཐོབ་བར་དུ། རྟག་ཏུ། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དཀའ་བ་ཐོབ་བར་དུ། རྟག་ཏུ། རབ་ཏུ་བྱུང་བ་ཐོབ་པ་ད་དེ་ཡང་འགྲོ་ཅིག་མ། རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་ཟེར་བ་དེ་རེད། རེད་བ། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དཀའ་བ་ཐོབ་བར་དུ། རྟག་ཏུ་རབ་ཏུ་བྱུང་བ། ཚེ་རབས་ཀུན་ཏུ་དྲན་པར་ཤོག་ཟེར། རབ་ཏུ་བྱུང་བ་དྲན་པར་ཤོག་ཟེར་བ་དེ་རེད་ད། རེད་བ། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དཀའ་བ་ཐོབ་བར་དུ། རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་ཟེར་ནས་དཔེ་ཚིག་གསལ་པོ་འདུག་ཡང་དེ། རབ་ཏུ་བྱུང་བ་ཐོབ་པར་ཤོག་སྨོན་ལམ་རྒྱག་གི་འདུག་རྒྱལ་སྲས་ཞི་བ་ལྷ་ཡིན་ན་ཐ་ན་དེ་འདྲའི་ཞིག་ནས་སྨོན་ལམ་རྒྱག་གི་ཡོད་ན། ད་ང་ཚོ་ད་ཨ་ཅང་ཅང་ཟེར་ནས་ཞིག་རོགས་ད་ཡིན་དང་ཡིན་བཤད་མ་དགོས་པ་བྱས་ཟེར་དེ་རེད། ག་འདྲའི་སྨོན་ལམ་སྐྱོན་འདུག་རོགས་ད་རབ་ཏུ་བྱུང་བ་ཐོབ་པར་ཤོག་རབ་ཏུ་བྱུང་བའི་ལུས་རྟེན་ཅིག་ང་མ་འོངས་པ་ལ་ཡིན་གཅིག་མིན་གཅིག་ཅིག་ཐོབ་པར་ཤོག་དེ་རྒྱུ་མཚན་གང་རེད། ད་གིན་གོང་དུ་ཞུས་པ་ད་ག་རང་རེད། དཔེར་ན་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་སངས་རྒྱས་ན་གཏན་ནས་ཡིན་གཅིག་མིན་གཅིག་རབ་བྱུང་རྟེན་ལ་རང་སངས་རྒྱས་རེད་མ་གཏོགས་གཞན་དག་འགྲོ་ས་ཡོད་མ་རེད། འདི་ཡིན་ཙང་ང་རང་ཚོ་ཆ་ཚང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་དུས་ག་ལ། རྩ་བ་དེ་རབ་བྱུང་ལ་ཐུག་བསྡད་དུས་རབ་བྱུང་གི་རྟེན་དེ་ཐོབ་པར་ཤོག་ཟེར་ནས་ད། སྨོན་ལམ་འདི་འདྲ་སྐྱོན་གནང་འདུག་ཨོ་དེ་འདྲ་ཡིན་ཙང་ང་ཚོ་འདི་སྨོན་ལམ་འདི་འདོན་དུས་ག་རྟག་ཏུ་སོ་སོ་དྲན་གསོ་འདྲ་པོ་བྱེད། ཨ་ནི་མི་ལ་ཡང་འདི་འདྲའི་གི་ཕར་བརྒྱུད་སྐུལ་བྱེད་རོ། ཐ་ན་སོ་སོ་གི་ད་ངས་ད་གིན་ཞུས་པ་ནང་བཞིན་གྱི་ཕན་ཡོན་དཔག་ཏུ་མེད་པ་ཡོད་པ་ཡིན་ཙང་སོ་སོ་པ་ཕ་ཨ་མ་ཡིན་ན་ཡང་གྲྭ་པ་བྱེད་ཤོག་ཟེར་ལབ། རེད་བ། པ་ཕ་ཨ་མ་དེ་ཚོ་ལ་གྲྭ་ཆས་བསྐོན། སོ་སོ་བའི་བ་ནི་དེ་ཚོ་ལ་ཡང་གྲྭ་ཆས་བསྐོན། རེད་བ། ཨ་ནི་ད་གང་ལྟར་ངོ་ཤེས་པ་དེ་ཚོ་གཡོག་པོ་གཡོག་མོ་དེ་ཚོ་ཡོད་ན་ཡོད་ན་རེད། མེད་ན་རེད། གང་ལྟར་ཡོད་མཁན་དེ་ཚོ་གི་དེ་ལ་གྲྭ་ཆས་བསྐོན་བྱས་པ་ཡིན་ན་སོ་སོ་ལ་ཕན་ཡོན་དཔག་ཏུ་མེད་པ་ད་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད་ད། རེད་བ། ཨ་ནི་འདི་རེད། དེ་འདྲ་ཡིན་ཙང་ཚང་མས་གང་ཐུབ་ཐུབ་ཅིག་ད་དེ་འདྲའི་ལྟས་དེའི་ཐོག་ལ་ཤུགས་རྒྱབ་རོགས་བྱེད། རེད་བ། སྐུལ་མ་གང་མང་མང་ཅིག་རབ་བྱུང་གི་སྒྲུབ་པའི་གི་རེད་བ། སྐུལ་མ་གང་མང་མང་ཅིག་ཨ་ནི་བྱེད་རོགས་བྱེད་ཟེར་ལབ་ནས་ད་འདི་ང་རང་གི་འཕྲོས་ཞོར་གྱི་ཚུལ་ནས་འདི་འདྲའི་ཞུ་བ་ཡིན། གང་ཡིན་ཟེར་ན་སངས་རྒྱས་ཀྱི་བསྟན་པ་འདི་དག་ཡུན་རིང་དུ་གནས་དགོས་ཀྱི་ཡོད་ན་དགེ་འདུན་གྱི་བསྟན་པ་འདི་ལ་རག་ལས་ཀྱི་ཡོད་དུས། དགེ་འདུན་བསྟན་པ་འདི་ནི་རབ་བྱུང་རེད། རབ་བྱུང་བསྟན་པ་བཅས་ལ་ད་གིན་ལབ་པ་ནང་བཞིན་ང་ཚོ་གྲྭ་པ་བླ་མ་ཅིག་མེད་པ་ཡིན་ན་ཨ་ནི་དགོན་པ་སྟོང་པ་ཆགས་ཀྱི་རེད། དགོན་པ་སྟོང་པ་ཆགས་པ་ཡིན་ན་དེ་རབ་བྱུང་གི་བསྟན་པ་རྒྱས། སངས་རྒྱས་ཀྱི་བསྟན་པ་རྒྱས་མ། སངས་རྒྱས་བསྟན་པ་རྒྱས་མ་རྒྱས་པ་ཡིན་ན་ད་འཛམ་བུ་གླིང་འདི་ལ་ད་ཉི་མ་ནུབ་འགྲོ་གི་རེད། དེ་འདྲ་ཡིན་ཙང་རྒྱུ་རྐྱེན་གཙོ་བོ་དེ་ད་རབ་བྱུང་རེད་དོ། འོ་དེ་ཚང་མས་ཀྱི་ཐུགས་ལ་བཞག་ནས་དེ་ནས་འོ་དེ་འདྲས་ཅིག་ད་གང་ལྟར་ཕན་ཡོན་བསམ་གྱིས་མི་ཁྱབ་དཔག་ཏུ་མེད་པ། འོ་ད་དེ་འདྲས་ཡོད་པ་ཡིན་ཙང་འདི་ཚོ་དེ་ཡང་ནས་ཡང་དུ་དྲན་གསོ་འདྲ་པོ་ཅིག་སོ་སོ་སོ་ལ་བླངས་རོ། ཨ་ནི་ད་ཕན་ཡོན་འདི་འདྲས་ཡོད་རེད། ད་གང་ལྟར་གཙོ་བོ་འདི་གསུངས་རེད། དེ་ནས་ཕན་ཡོན་གཅིག་འདི་ད་གཙོ་བོ་འདི་རེད་ད། དཔེར་ན་ད་ལྟ་ང་ཚོ་སྡོམ་པ་ཞུ་ད་གིན་ངས་ཞུས་ཡིན་པ། དཔེར་ན་ང་ཚོ་ཁ་ཤས་ཀྱིས་ག་རེ་ལབ་ཀྱི་རེད་ཟེར་ན། ཨོ། ཁྱོད་གྲྭ་པ་བྱས་ཡོད་མ་རེད་ད། ཁྱོད་གྲྭ་པ་བྱས་ན་གང་བྱེད་ཀྱི་ཡིན། ཁྱོད་སྡོམ་པ་སྲུང་ཐུབ་ཀྱི་ཡོད་པས། སྡོམ་པ་སྲུང་མ་ཐུབ་གྲྭ་པ་ལོག་དེ་ནས་སྡིག་པ་བསགས་ཞབས་འདྲེན་ཞུ་གི་རེད་ད། ལབ་ནས་འདི་འདྲས་ལབ་ཡ་ཡོད་མ་རེད། དེ་གང་བྱས་ནས་ལབ་ཡ་ཡོད་མ་རེད་ཟེར་ལབ་ན། ད་ལྟ་འདི་ནང་ལ་དཔེ་ཡང་ངས་ཀྱི་ཅིག་འདི་འཕྲོས་ནས་ཞུ་བ་ཡིན་ན། ད་ལྟ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་དགོངས་གཅིག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ན། འདི་རྒྱབ་སྐྱོར་ཅིག་ཆགས་ཀྱི་རེད། དགོངས་གཅིག་ནང་ལ་ཚིག་འདི་འདི་ཡོད་རེད། ད་ལྟ་དགོངས་གཅིག་ནང་ལ། ཉམས་ལས། སྡོམ་པ། ཉམས་ལས་མ་ཐོབ་ཉེས་པ་ཆེ་ཟེར་བརྗོད་པ་རེད། གང་ལྟར་ཚིག་དེ། ད་ཚིག་དེ་གསལ་པོ་ཅིག་ཡིན་བསམ་སོང་། དེ་འདྲའི་བྱས་པ། སྡོམ་པ་གང་རེད། ཉམས་ལས་མ་ཐོབ་ཉེས་པ་ཆེ། དེ་ཚིག་དེ་གོ་གི་འདུག་ཨ། ཉམས་ལས་མ་ཐོབ་ཉེས་པ་ཆེ། ང་རང་ཚོ་དཔེར་ན་གྲྭ་པ་དགེ་ཚུལ་སློང་གི་སྡོམ་པ་ཞུས་ཚར་ནས་ཞུས་ནས་སྡོམ་པ་ཤོར་སོང་། སྡོམ་པ་ཉམས་སོང་། འདི་ཉམས་པ་དང་སྡོམ་པ་དགེ་ཚུལ་སློང་གི་སྡོམ་པ་ཁྱོན་ནས་ཞུ་མ་མྱོང་རྒྱུ་གཉིས་ཤིག་འདུག་བ་ད། རེད་བ། སྡོམ་པ་ཉམས་ལས་མ་ཐོབ་ཉེས་པ་ཆེ་ཟེར་ནས་གསུངས་འདུག་བ་དེ། གྲྭ་པ་བླ་མ་བྱས་ནས་སྡོམ་པ་ཞུས་ནས་ཉམས་པ་ལས་ཀྱང་གྲྭ་པ་བླ་མའི་དགེ་ཚུལ་སློང་གི་སྡོམ་པ་ཁྱོན་ནས་ཞུ་མ་མྱོང་རྒྱུ་ཅིག་ཡོད་རེད་བ། ད་མ་མྱོང་རྒྱུ་ལབ་ར། འདི་ཉེས་པ་ཆེན་པོ། འདི་ཉིད་ཉེས་པ་ག་འདྲ་ཆེན་པོ་རེད་ཞུས་པ་ཡིན་ན། དེ་ཚིག་འདི་གསལ་པོ་འདུག་སྡོམ་པ་ཉམས་ལས་མ་ཐོབ་ཉེས་པ་ཆེ། མ་ཐོབ་པ་དེ་ཉེས་པ་ཆེན་པོ་རེད་གསུངས་འདུག་བ་དེ། དགེ་ཚུལ་སློང་གི་སྡོམ་པ་ཞུ་བ་ལས་ཉམས་པ་དང་། མ་ཞུ་གཏན་ནས་མ་ཞུ་རྒྱུ་གཉིས་ནང་ནས་ཉེས་པ་ག་འདྲ་ཆེ་གི་རེད་ཟེར་ལབ་ན་གཏན་ནས་ཞུ་མ་མྱོང་རྒྱུ་དེ་ཉེས་པ་ཆེན་པོ་རེད་གསུངས་ཡོད་རེད། དེ་གང་བྱས་ནས་གསུངས་རེད། དགོས་པ་རྒྱུ་མཚན་གང་རེད་ཟེར་ན་ད་ག་རང་རེད། རེད་བ། གང་ཡིན་ཟེར་ན་ད་གིན་ངས་ཞུས་ཡིན་པ། ང་རང་ཚོ་གིས་ད་གིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་རབ་བྱུང་གི་རྟེན་དེ་དཔེ་དཀོན་པོ་རེད། དེ་དཀོན་པོ་ཡིན་ཙང་ད་ལན་ཐེངས་གཅིག་ལོག་པ་དེ་ལ་དཔེ་མ་སྲིད་བསྐལ་པ་མང་པོ་གི་ཚོགས་བསགས་ཡོད་རེད། རེད་བ། ད་དེ་ཚེ་གཅིག་ལུས་གཅིག་ལ་སོ་སོ་གི་རབ་བྱུང་གི་རྟེན་དེ་གི་དགེ་ཚུལ་སློང་གི་སྡོམ་པ་དེ་ཞུས་ནས་ཨ་ནི་མ་ཉམས་པ་ཡིན་ན་ད་རྩེ་གྲ་རེད། མ་ཉམས་ན་ག་རེ་ཆགས་ཀྱི་རེད་ཟེར་ན། ཚེ་འདི་ལ་ཁོ་རང་སངས་རྒྱས་ཐུབ་ཀྱི་རེད། གལ་སྲིད་ཚེ་འདི་ལ་སངས་མ་རྒྱས་ན་ཡང་མ་འོངས་པ་ལ་རྣམ་འདྲེན་ལྔ་པ། རྒྱལ་བ་བྱམས་པ་ཕེབས་ཀྱི་རེད་བ། རྒྱལ་བ་བྱམས་པ་ཕེབས་དུས་ག་ལ་རྒྱལ་བ་བྱམས་པའི་འཁོར་གྱི་ཐོག་མ་ལ་སྐྱེ་གི་རེད། རྒྱལ་བ་བྱམས་པའི་འཁོར་གྱི་ཐོག་མ་ལ་སྐྱེས་ནས་རབ་ཏུ་བྱུང་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཐར་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་རེད། འདི་གསུངས་ཡོད་རེད། དཔེ་གསལ་པོ་ཡོད་རེད་ད་འདི། གལ་སྲིད་དགེ་ཚུལ་སློང་གི་སྡོམ་པ་ཞུས་ནས་མ་ཉམས་ན་ལབ་ཀྱི་ཡོད་རེད་ད། མ་ཉམས་ན་ཚེ་འདི་ལ་སངས་རྒྱས་ན་ད་རབ་རེད། མ་རྒྱས་ན་ཡང་མ་འོངས་པ་ལ་ག་རེ་རྒྱལ་བ་བྱམས་པ་གི་སྐབས་ལ་ཨ་ནི་འཁོར་གྱི་ཐོག་མ་ལ་སྐྱེས་ནས་ཡང་རབ་ཏུ་བྱུང་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲ་སངས་རྒྱས་ཀྱི་རེད་གསུངས་ཡོད་རེད། གཅིག་བྱས། ད་གལ་སྲིད་ཚེ་འདི་ལ་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་ཞུས་ནས་ཨ་ནི་དགེ་ཚུལ་སློང་གི་སྡོམ་པ་དེ་ཡག་པོ་ཅིག་ཚེ་གཅིག་ལུས་གཅིག་ལ་སྲུང་མ་ཐུབ་ནས་གྲྭ་པ་ལོག་ཡང་ན་སྐྱ་བབས་ཡང་ན་སྡོམ་པ་དེ་ཤོར་སོང་ན། དེ་ཡང་ཐ་ན་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན་དེ་ཉེས་པ་ཆེན་པོ་མ་རེད། འདི་གའི་བག་ཆགས་ཅིག་བཞག་ཚར་བ་ཡིན་ཙང་ད་ལྟ་ཚེ་འདི་ལ་ད་བཞག་མ་སོང་། མ་འོངས་པ་ལ་རྒྱལ་བ་བྱམས་པ་སྐབས་ལ་ཡང་འགྲིག་གི་མི་འདུག་གང་ཡིན་ཟེར་ན་སྡོམ་པ་ཉམས་ཚར་སོང་། ཡིན་ནའི་མ་འོངས་པ་ལ་སངས་རྒྱས་1002་ད་གིན་ངས་གོང་དུ་ཞུས་ཡིན་པ། སངས་རྒྱས་1002་ཀྱི་སངས་རྒྱས་ཀྱི་ཐ་མ་དེ་ག་རེ་ཟེར་ན་མོས་པ་ཟེར་ཏེ། སངས་རྒྱས་ཀྱི་1000་གི་ནང་ནས་ཐ་མ་དེ་སངས་རྒྱས་མོས་པ་ཟེར་བ་རེད། སངས་རྒྱས་མོས་པའི་གི་སྐབས་ལ་སངས་རྒྱས་1000་གི་ནང་སངས་རྒྱས་མོས་པའི་སྐབས་ལ་ད་ལྟ་ང་རང་ཚོ་གྲྭ་པ་བྱུང་རྒྱུ་གྲྭ་པ་ལོག་བསྡད་ཡོད་སྡོམ་པ་ཤོར་བསྡད་ཡོད་ཞུ་ར་འདི་དེ་ཁོ་ཐ་ན་མ་འོངས་པ་ལ་ག་རེ་སངས་རྒྱས་1000་ཐ་མ་མོས་པ་གི་སྐབས་ལ་ཁོ་སངས་རྒྱས་འགྲོ་གི་རེད། ད་དེ་འདྲས་གསུངས་ཡོད་རེད། དེ་འདྲས་ཡིན་ཙང་ཕན་ཡོན་ཆེན་པོ་ཞེ་པོ་རེད། གལ་སྲིད་ང་ཚོ་གྲྭ་པ་བླ་མ་ཁྱོན་ནས་བྱེད་མ་མྱོང་རྒྱུ་དགེ་ཚུལ་སྡོམ་པ་ཞུ་མ་མྱོང་རྒྱུ་ཡིན་ན་ད་ཁོ་རྒྱལ་བ་བྱམས་པའི་གི་མོས་པ་གི་སྐབས་ལ་ཡང་སངས་རྒྱས་ཡོད་མ་རེད། ད་ཐག་རིང་པོ་ཞེ་པོ་ཅིག་ཆགས་སོང་མ་སོང་། དེ་ཡིན་ཙང་སྡོམ་པ་ཉམས་ལས་མ་ཐོབ་ཉེས་པ་ཆེ་ཟེར་ན་ད་འབྲི་གུང་སྐྱོབ་པ་གསུམ་གྱི་ད་ལྟ་དགོངས་གཅིག་ནང་ན་འདི་དཔེ་གསལ་པོ་གསུངས་ཡོད་རེད། གཙོ་བོ་འདི་ག་རེ་བྱས་ནས་གསུངས་པ་རེད་ཟེར་ན་འདི་གཙོ་བོ་འདི་རེད། བྱས་ནས་ང་རང་ཚོ་ནམ་རྒྱུན་སྡོམ་པ་ཞུ་བ་དང་མ་ཞུ་བ་གཉིས་ལ་ཁྱད་པར་ཡོད་རེད་ད། སྡོམ་པ་ཞུས་ཡོད་ན་སོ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 ་ལ་གཅིག་དངངས་སྐྲག་དང་གཅིག་གང་ལྟར་བག་ཡོད་གཟབ་གཟབ་ཅིག་སླེབས་ཀྱི་རེད། ཨོ་ང་སྡོམ་པ་ཞུས་ཡོད་རེད་ད། ང་དགེ་སློང་རེད་ད། ང་དགེ་ཚུལ་རེད་ད། གཟབ་གཟབ་བྱེད་ཀྱི་རེད་བ། གཅིག་སྤྱོད་པ་གང་བྱུང་མང་བྱུང་བྱ་སྤྱོད་ངན་པ་དེ་གི་ལམ་སང་དེ་ལ་ཞུགས་ཀྱི་མ་རེད། གཟབ་གཟབ་བྱེད་ཀྱི་རེད། ད་སྡོམ་པ་ཁྱོན་ནས་ཞུ་མ་མྱོང་རྒྱུ་ཡིན་ན་དེ་ཁོ་གཟབ་གཟབ་མེད་རེད། བག་མེད་རེད། གང་ཆང་འཐུང་ཨ་རག་འཐུང་གང་ཡིན་ཟེར་ན་ང་སྡོམ་པ་འདི་ཞུས་མེད་གང་བྱེད་དགོས་རེད། ངས་ཆང་འཐུང་གི་རེད། ང་ཨ་རག་འཐུང་གི་རེད། ང་ཐ་མག་ནག་པོ་འཐུང་གི་རེད། ང་གཅིག་གཅིག་བྱེད་ཀྱི་རེད། ང་གཉིས་གཉིས་བྱེད་ཀྱི་རེད། ང་སྡོམ་པ་འདི་ཞུས་མེད། ང་གང་ཡིན། ང་ཕི་རི་རེད་ཟེར། ད་དེང་སང་སྐད་དུ་མ་སོང་ན་རོ། འདི་ཆགས་དུས་དུས་དེ་ནི་སྡུག་རུ་སྡུག་རུ་འགྲོ་ཡ་ཞིག་མ་གཏོགས་ཡག་རུ་འགྲོ་ཡ་ཁོ་རང་མེད་རེད། དེ་འདྲ་ཡིན་ཙང་སྡོམ་པ་ཉམས་ལས་མ་ཐོབ་ཉེས་པ་ཆེ། སྡོམ་པ་ཞུས་ཡོད་ན་ཐ་ན་གཅིག་སོ་སོ་གཟབ་གཟབ་བྱེད་ཀྱི་འདུག་ཨོ་ང་སྡོམ་པ་ཡོད་རེད་ད། ང་བྱེད་ཀྱི་ངན་པ་ན་གཅིག་གཅིག་བྱེད་ནས་ཡིན་ན་གཅིག་ཡོད་རེད་ད། འོ་ད་དེ་འདྲ་ཡིན་ཙང་འདི་སོ་སོ་གི་ད་འདི་བསམ་བློ་བཏང་དགོས་ཀྱི་འདུག་དེ་འདྲ་ཡིན་ཙང་སྡོམ་པ་ག་རེ་ཉམས་ལས་མ་ཐོབ་ཉེས་པ་ཆེན་པོ་ཡིན་པ་ཡིན་ཙང་ང་རང་ཚོ་ཚང་མས་ཀྱི་ད་གང་ལྟར་འདིའི་ཐོག་ལ་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་གང་ལྟར་དེ་འདྲས་བྱས་ནས་ད་གནང་དགོས་ཀྱི་འདུག་ཨ་ནི་རེད་བ། འོ་ད་དེ་འདྲས་རེད། དེ་འདྲས་ཡིན་ཙང་ད་འདི་གི་སྡོམ་པ་ཐོབ་མ་ཐོབ་ཀྱི་ག་རེ། ཕན་ཡོན་ཡོན་ཏན་རེད་བ། ཨ་ནི་གལ་ཆེན་པོ་ཡིན་པའི་ཡིན་རབས་རེད་སོང་། ག་འདྲས་ཡིན་པ། མཚན་ཉིད་ག་འདྲས་ཡིན་པ། དགོས་པ་ག་འདྲས་ཡིན་པ། ཕན་ཡོན་ག་འདྲས་ཡིན་པ། ཉེས་དམིགས་ག་འདྲས་ཡོད་པ། འདི་ཚོ་དེ་འདྲས་བྱས་ནས་ད་ཐུགས་ལ་བཞག་ནས་ ཨ་ནི་ཚང་མས་ཀྱི་དེ་འདྲའི་ད་ངས་ཀྱི་གཙོ་བོ་ད་ལན་ཞུ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན། ང་རང་ཚོ་རབ་བྱུང་གི་རྟེན་ཅིག་རེད། སྐྱབས་རྗེ་རིན་པོ་ཆེ་གི་དགོངས་གཞི་ཡང་ག་རེ་རེད་ཟེར་ན། ངས་ཀྱི་ད་དེ་འདྲའི་གི་ག་རེ། སྟག་མོ་ལུས་སྦྱིན་རི་མགོ་དེའི་ངང་ལ་ཨ་ནི་སྤྱིར་སངས་རྒྱས་ཀྱི་ནང་པ་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་ཨ་ནི་ཆེད་དུ་དང་། བྱེ་བྲག་ཏུ་ང་རང་ཚོ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་ཕྱག་བཞེས་ཀྱི་ཨ་ནི་རྒྱལ་བསྟན་ཉི་མ་ལྟར་རྒྱས་ཤིང་རྒྱས་པ་དང་། ཨ་ནི་འདིའི་ནང་ནས་རབ་བྱུང་གི་སྡེ་ཅིག་དཔེ་གང་དྲག་དྲག་གང་ཟབ་ཟབ་གང་ཡག་ཡག་ཅིག་ཨ་ནི་འདི་ཞིག་རྒྱས་ན་བསམ་པའི་གི་དེ་ཐུགས་རེ་ཆེན་པོ་ཐུགས་སྨོན་རྒྱ་ཆེན་པོ། ཨ་ནི་ཐུགས་ཀྱི་དགོངས་གཞི་ཟབ་པོ་འདི་འདྲས་ཡོད་པ་ཡིན་ཙང་འདི་ཡི་ཨ་ནི་ཆ་ཤས་ཤིག་ང་ཚོ་སྒྲུབ་པའི་གི་ཆེད་དུ་ལ་ཡིན་ན་ང་རང་ཚོ་ཐ་ན་འདི་འདྲའི་བསམ་བློ་ཅིག་བཏང་དགོས་ཀྱི་འདུག་བ། ཨོ། ང་གྲྭ་པ་ལོག་མི་ཉན་ཨ། ང་གྲྭ་པ་བྱས་པ་དེ་ང་རང་དཔེ་སྐལ་པ་བཟང་པོ་ཡིན་ད། སྐྱབས་རྗེ་རིན་པོ་ཆེ་འདི་འདྲས་ཀྱི་འདུལ་བའི་གི་མངའ་བདག་གི་སྐུ་མདུན་ནས་ང་རབ་བྱུང་གི་སྡོམ་པ་ཅིག་ཐོབ། དེ་འདྲས་ཀྱི་རབ་བྱུང་གི་འདི་ནང་ལ་གྲལ་ནང་ལ་ཚུད་ཐུབ་པ་བྱུང་བ་དེ་ང་རང་བསྐལ་པ་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་འབུམ་ཕྲག་མང་པོ་གི་ང་རང་ཚོགས་འདི་བསགས་ཡོད། དེའི་གོ་ཆོད་ཡོད། ད་ང་དམྱལ་བ་འགྲོ་དགོས་ཡ་མེད་རོ། ཨ་ནི་ག་རེ། རྒྱལ་བ་བྱམས་པ་ད་སངས་རྒྱས་སྟོང་རྩ་ཐ་ཡང་མོས་པ་ལ་ང་ཚོས་རེ་བ་མ་རྒྱག་མ་འོངས་པ་ལ་ག་རེ་དེ་སངས་རྒྱས་རྣམ་འདྲེན་ལྔ་པ་ཨ་ནི་རྒྱལ་བ་བྱམས་པའི་གི་ཁ་ཐུག་ལ་ང་རྒྱལ་བ་བྱམས་པ་གི་ཨ་ནི་སྐུ་འཁོར་ལ་སྐུ་ཡི་ག་ས་ཐོག་མ་ལ་སྐྱེས་ནས་རབ་ཏུ་བྱུང་ནས་ང་དེ་ལ་རང་གྲགས་ག་རེ། ང་རང་སངས་རྒྱས་ག་རེ་དགྲ་བཅོམ་པའི་གོ་འཕང་ཐོབ། ཐར་པ་ཐམས་ཅད་མཁྱེན་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་འདི་འདྲའི་གི་ད་ང་ཚོ་སྨོན་ལམ་ཚུན་ཆད་ལ་ཡིན་ནའི་ང་ཚོ་རྒྱབ་དགོས་ཀྱི་འདུག་རྒྱབ་པ་རྐྱང་པ་མ་རེད། སོ་སོ་སྤྲོ་བ་སྐྱེ་དགའ་བ་སྐྱེ། མི་གཞན་ལ་ཡིན་ནའི་སྐུལ་མ་འདི་འདྲས་རེད་ད་འདི་འདྲས་རེད་ད་ཟེར་ནས་ད་གིན་ངས་ཞུས་པ་ནང་བཞིན་ཐ་ན་ཁོ་གྲྭ་པ་བྱུང་དགོས་ན་བྱེད་དགོས་ན་མེད་དགོས་ན་ལབ་ནས་ཐེ་ཚོམ་ཟ་མཁན་འདི་ཚོ་ལ་ཡིན་དང་ཡིན་ཟེར་ནས་ཕ། ང་ཚོ་གིས་གང་ཐུབ་ཐུབ་བྱས་ནས་གྲྭ་ཆས་ཐ་ན་གྲྭ་ཆས་འདི་ཚོ་ཉོས་ནས་ཕ། ག་རེ་བསྐོན་ནས་ཁོ་གྲྭ་པ་བྱེད་བཅུག་རོགས་བྱེད་སོགས་ད་འདི་འདྲས་ཀྱི་ཅིག་འདི་འདྲས་བྱས་པ་ཡིན་ན་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་འདི་ཡང་འདི་གིས་སྒྲུབ་ཐུབ་པའི་དགོངས་པ་ད་ཐུགས་དགོངས་བསྐང་ཡས་ཀྱི་ད་ཨ་ནི་དགོངས་གཞི་སྒྲུབ་ཡས་ཀྱི་ཅིག་ཡན་ལག་ཅན་ཆགས་འགྲོ་གི་ཡོད་རེད། འདི་རྐྱང་པ་མ་ཟད་ང་རང་ཚོ་གི་ད་སངས་རྒྱས་ཀྱི་ཆོས་སྒོ་ལ་ཞུགས། ཆོས་སྒོ་ལ་ཞུགས་པའི་རབ་བྱུང་གི་སྡེ་ག་འདི་ལ་ཞུགས་པའི་གི་དོན་གོ་ཡང་འདི་ཡིས་ཆོག་གི་རེད། ཨོ་འདི་དེ་བཞིན་དུ་འདི་འདྲའི་གནང་རོགས་བྱས། འདིའི་ཐོག་ནས་དེ་ནི་ང་རང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་འདི་སྤྱིར་འཛམ་བུ་གླིང་འདི་ན་དེའི་ནང་ནས་ཀྱང་བོད་ཁ་བ་གངས་ཅན་ལྗོངས་འདིའི་ནང་ནས་ཀྱང་ད་ནི་ང་རང་ཚོ་མི་ཁྲ་འགུ་གི་ད་རྒྱལ་བའི་བསྟན་པ་རིན་པོ་ཆེ་རབ་བྱུང་གི་བསྟན་པ་འདི་ཨ་ནི་ཕྱོགས་དུས་གནས་པ་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་ཨ་ནི་གནས་པའི་གི་ད། ཨ་ནི་སྨོན་ལམ་དང་ཐུགས་སྨོན་གང་ཟབ་ཟབ་ཨོ་འདི་འདྲའི་གནང་རོགས་བྱེད་ཟེར་ནས་ད་འདི་ཞུས་པའི་ཐོག་ནས་ང་རང་དེ་རིང་འདི་གི་ད་ཆོས་བཤད་ཟེར་དགོས་མ་རེད། ད་འདི་དགག་དབྱེ་གི་ཆོས་བཤད་འདིའི་ཐོག་ནས་ད་མཇུག་བསྡུ་ཅིག་དེ་འདྲས་ཞུ་ཡ་ཡིན། ཨ་ནི་འདི་ལ་ཚང་མས་གི་ད་ཐུགས་སྨོན་ཅིག་གནང་རོགས་གནང་ཟེར་ཡ་ཡིན།